ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཟླ་བ་འདིའི་ཕྱི་ཚེས་1་ནས་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་དང་སྦྲགས། བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་གོ་སྒྲིག་ཞུས་ཡོད་པ་དང་། རྩེད་འགྲན་འདིའི་ནང་ལོགས་ལ་ཡང་རྡ་རམ་ས་ལ་གཙོས་པའི་རྒྱ་གར་གྱི་ས་གནས་འདྲ་མིན་ནས་རུ་ཁག་16་ནས་མཉམ་ཞུགས་གནང་ཡོད་པ་རེད། རྩ་བའི་ད་ལྟའི་ཆ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡང་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་ལོགས་ལ་ཡང་ཁོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་རྩེད་འགྲན། ད་ག་ནང་བཞིན་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་ལོགས་ལ་ཡང་ཁོན་ཊི་ནེན་ཊལ་ཀབ་བཅས་རྒྱལ་ཁབ་བཞིའི་བར་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་རྩེད་བཞིན་པ་ཙམ་མ་ཟད། རིང་མིན་ཕྱི་ཚེས་14་ནས་ར་ཤི་ཡ་ནང་ལོགས་ལ་ཡང་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་རྩེད་འགྲན་དངོས་སུ་འགོ་འཛུགས་གནང་གཏན་འཁེལ་བ་དང་བསྟུན་བྱས། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ད་རེས་བཞུགས་སྒར་རྡ་རམ་ས་ལ་གི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་གོ་སྒྲིག་ཞུ་མཁན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་ངག་དབང་བློ་བཟང་ལགས། ད་ག་ནང་བཞིན་རྩེད་འགྲན་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་རུ་ཁག་ཁག་ཅིག་གི་སྦྱོང་ཁྲིད་པ་དང་། ད་ག་ནང་བཞིན་རྩེད་འགྲན་པ་ཁག་ཅིག་དང་ལྷན་དུ་གཞོན་སྐྱེས་དང་རྩེད་རིགས་ཞེས་པའི་བརྗོད་གཞི་གཙོ་བཟུང་ཐོག་ནས་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། དང་ཐོག་འདི་ལ་ངས་རྣམ་པ་ལྷན་རྒྱས་ལ་འདི་ཅིག་ཞུ་གི་ཡིན། རྣམ་པ་ཚོས་ཅིག་སོ་སོ་སོ་ས་གནས་ག་ནས་ཡིན་མིན་དང་། ཅིག་ད་ལྟའི་གི་ཕྱག་ལས་ག་རེ་ཡིན་མིན་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ཡ། ང་རང་མིང་ལ་ཚེ་རིང་དོན་གྲུབ་ཡིན། ཨ་ནི་མི་འདི་ཚོ་གི་ཨ་ཕི་ལབ་དགོས་རེད། མོན་གྷོ་གཞིས་ཆགས་ནས་ཡིན། ལགས། ངའི་མིང་ལ་ཨ་ནི་ཚེ་རིང་འཕྲིན་ལས་ཞུ་གི་ཡོད། ཨ་ནི་ང་ས་གནས་པུར་བ་ལ་གཞིས་ཆགས་ནས་ཡིན། ཨ་ནི་ངའི་མིང་ལ་བསྟན་འཛིན་དགའ་བ་ཡིན། ཨ་ནི་ང་རང་ཤིམ་ལ་ས་གནས་ནས་ཡིན། ངའི་མིང་བསྟན་འཛིན་ལེགས་བཤད་ཡིན། ང་ལྡི་ལི་བསམ་ཡས་གླིང་གཞིས་ཆགས་ནས་ཡིན། ཨོ། ཚང་མ་ལོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ངའི་མིང་ལ་ངག་དབང་བློ་བཟང་ཡིན། ང་ད་ལྟ་སྤྱི་ཁྱབ་དབུས་གཞོན་ནུ་ལྷན་ཚོགས་ཀྱི་ཟུང་དྲུང་ལས་གནས་ཐོག་ལས་ཀ་བྱེད་བཞིན་པ་ཅིག་ཡིན། ལགས། ད་དེ་ནས་ངས་དང་པོ་དེ་ལ་ད་ལྟ་ཚེ་རིང་དོན་གྲུབ་ལགས། ད་ཅིག་ཡོངས་གྲགས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ཕི་ཨ་ཕི་ཞུས་བསྡད་ཀྱི་ཡོད་རེད། ཅིག་ཨ་ཕི་ལགས་ཡིན་པ་ཡིན་ན་ཆུང་ཆུང་ནས་རྩེད་མོ་ལ་ཡ་དོ་སྣང་བྱས། ཨ་ནི་སྤ་ར་ནས་སློབ་གྲྭ་ཁག་ནང་ལོགས་ལ་རྩེད་མོ་དེ་འདྲའི་སློབ་ཁྲིད་གནང་ཡོད་རེད། ད་ག་ནང་བཞིན་ཕྱིས་སུ་ད་ཅིག་གཞིས་ཆགས་ཁག་ལ་ཡ་གཞོན་སྐྱེས་ཚོ་ལ་ཡ་ཅིག་རྐང་རྩེད་སྤོ་ལོ་གཙོ་བོ་གྱུར་བའི་རྩེད་མོ་དེ་ཚོའི་ཐོག་ལ་སྦྱོང་བརྡར་མང་པོ་ཞིག་གནང་ནས་བཞུགས་པ་རེད། ཅིག་ད་ལྟའི་ཆ་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རྩེད་མོའི་ཐོག་ལ་ཡ་ཅིག་གཞོན་སྐྱེས་ཀྱི་དོ་སྣང་འདྲ་བོ་དེ་ག་འདྲ་ག་འདྲ་འདྲ་བོ་ཆགས་བསྡད་འདུག། ཐོག་མ་དང་སྔོན་མ་ནི་ང་2007་ནས་རྒྱ་གར་ནང་ལ་རྩེད་བསྡད་པ་ཡིན། ཨའི་ལིག་ཀོ་ལི་ཕའི་དེ་འདྲ་ལ། 2010་ནས་ངས་སློབ་གྲྭ་ཕྲུ་གུ་ལ་ཏོག་ཙམ་དོ་སྣང་སྤྲད་ཡིན། ཆུང་བ་དེ་ཚོ་ལ་ག་འདྲས་རྩེད་དགོས་འདུག་ད་ག་རེ་བྱེད་དགོས་འདུག། ད་ལྟ་གི་དུས་ཚོད་ལ་ལྟ་དུས་འོ་ན་ང་ཚོ་ཕྲུ་གུ་ལ་ཡར་རྒྱས་དཔེ་མི་སྲིད་ཡག་པོ་འགྲོ་གི་འདུག། བེ་སིག་ལེ་ཝལ་ཡིན་ན། སྔོན་མ་ཡིན་ན་ང་ཚོ་བེ་སིག་ཤེས་ཀྱི་ཡོད་མ་རེད། སྔོན་མ་ཡིན་ན་ཌའི་རེག་ཨེཌ་ཝན་སི་ག་འདྲས་ཟེར་གྱི་ཡོད་མེད་འདི་ཧ་གོ་གི་རེད། ད་ད་ལྟ་དུས་ཚོད་ལ་ད་ང་ཚོས་ངེད་ཀྱིས་བསླབ་བཞག་ཡིན་ལབ་ཡོད་མ་རེད། ད་ག་ལེ་ག་ལེ་ཁོ་རང་ཚོ་གིས་ལྟ་ནས་ག་ལེ་ག་ལེ་བེ་སིག་ལེ་ཝལ་ལ་ང་ཚོ་གིས་དོ་སྣང་མང་པོ་སྤྲད་འདུག་ཕྲུ་གུ་ཚོ་གིས་རོ། ཨ་ནི་འདི་ག་ལ་ཤོད་ཅིག། ཨ་ནི་ང་རང་གིས་འདི་ཞུ་དགོས་བསམ་སོང་། རང་ལ་དང་པོ་ཞུ་བ་ནང་བཞིན་རེད། ང་ཚོ་ད་ལྟ་སློབ་གྲྭ་དེ་ཚོ་ད་ལྟ་STS་Sum Bhota Tibetan School ཚུར་བསྒྱུར་ཚར་རེད། ད་CST་ནས་ཚུར་བསྒྱུར་རེད། ད་འདི་ལ་ངེད་ཀྱིས་ད་འདི་རང་ཚོ་འདི་ཆེ་ནལ་ཐུརུ་ནས་འདི་ཞུ་དགོས་བསམ་སོང་། CBSE་ལ་ཊོར་ན་མེན་ཊི་ཡོད་རེད། རྒྱ་གར་ནང་རྩེད་ཀྱི་ཡོད་རེད། འདི་ང་ཚོ་ལོ་རྟག་པར་རྩེད་བསྡད་ཀྱི་ཡོད་རེད། ད་མོན་གྷོ་ཡིན་ན་རེད། བེ་ལ་ཀུ་པེ་ཡིན་ན་རེད། ད་འདི་ང་ཚོ་ལག་པ་ནས་མ་ཤོར་ཡག་གི་ཐབས་ཤེས་བྱེད་དགོས་འདུག། དེ་ནས་ནི་ང་ཚོ་ནེ་ཤ་ནལ་ལ་ཡར་ཚུད་དགོས་རེད། ཀ་ལ་སི་ཊར་རྩེ་ནེ་ཤ་ནལ་ལ་ཡར་ཚུད་དགོས་རེད། ནེ་ཤ་ནལ་ལ་རྩེ་དགོས་རེད། ཨང་དང་པོ་སླེབས་སོང་ན་ཕྲུ་གུ་གཉིས་གསུམ་རྒྱ་གར་ནང་རྩེ་ཡ་རག་དགོས་རེད། ཊ་རའི་ལ་སྐད་བཏང་དགོས་རེད། འདི་ཅིག་ཞུ་ཡ་ཡིན་ལགས། ཨ་ལེ་ལགས་ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་དགའ་བ་ལགས་ཡིན་པ་ཡིན་ན་ད་ཅིག་རྩེད་མོ་ཐོག་ལ་ཡ་ད་ལྟ་སློབ་སྦྱོང་གནང་བཞིན་པ་ཞིག་ཆགས་བསྡད་ཀྱི་འདུག། སྤྱིར་བཏང་ནས་ད་ལྟ་ཁྱེད་རང་ཅིག་རྩེད་མོ་ལ་ཡ་དོ་སྣང་སླེབས་སྟངས་འདྲ་བོ་དེ་ཚོ་ག་འདྲས་སླེབས་པ་རེད། ཆུང་དུས་ནས་རེད། ག་འདྲས་རེད། ལགས། ང་རང་གལ་སྲིད་ཤིམ་ལ་སློབ་གྲྭ་རང་བསྡད་ཡོད་ན་ཨ་ནི་འདི་རྩེད་མོ་འདི་ད་ཤེས་ཀྱི་མེད་ལབ་ན་འགྲིག་གི་རེད་ཡོ། ག་ཅི་ལབ་ན་ང་ཚོ་ཤིམ་ལ་ལ་ཐང་སྟེང་ཡོད་མ་རེད། དམིགས་བསལ་གྱི་ཡོ། ང་འདི་འཛིན་གྲྭ་གསུམ་པ་ནས་ནི་སྤོན་ཊ་སློབ་གྲྭ་ལ་འཛུལ་ཡིན་ཡོ། འདི་ནི་སྤོན་ཊ་སློབ་གྲྭ་ལ་བསྡད་བྱས་ནི་ཡང་ཕུཊ་བོལ་འདི་ཐང་སྟེང་དང་གང་ཟག་གི་ད་ཕེ་སི་ལི་ཊི་འདི་དུས་འདུག་བྱས་ནས་རྩེད་མོ་འདི་ཤེས་སོང་རོ། འདི་ཤུགས་ལ་ང་རང་ནི་ཇི་སེམས་ལ་འདི་པི་ལེཊ་ཕོམ་འདི་ངས་མཐོང་མ་མྱོང་། འདི་བྱས་ནས་འདི་གི་དོ་སྣང་ཡ་འདི་གི་ཧ་ལ་བར་རྩེད་མོ་འདི་འགོ་ཚུགས་པའི་ཆེད་དུ་ང་ད་ཐེངས་མ་དང་པོ་འདི་ང་གོ་བ་ཊིམ་ནང་རྩེད་བྱས་ནི་2013་ལ་ཧུན་སུར་གྱི་ཇི་སེམས་ལ་འདུག་པར་ཊི་སི་པེ་ཊི་བྱས་ཡིན། འདི་ནི་ཡ་2015་འདུག་སླེབས་དུས་འདི་མ་རྩེད་མོ་རྩེ་མཁན་ཁ་ཤས་ཀྱིས་གོ་སོང་རོ། འདི་གོ་ལེར་དང་དེ་འདྲ་ལ་ནི་རྩེད་མོ་གི་དགེ་རྒན་གྱི་སྦྱོང་བརྡར་བྱེད་ས་ཡོད་རེད་ལབ་ནས། འདུག་བྱས་ནས་བར་འགྲོ་བྱས། ག་ལེ་ག་ལེ་རྩེད་མོ་གི་ད་མཐོ་སློབ་ཀྱི་ནང་བསྡད་བྱས་ད་མ་འོངས་པ་ཡར་རྒྱས་བཏང་ཡག་གི་ད་དེ་འདྲ་དམིགས་ཡུལ་གང་ཟག་འདུག་འཁྱེར་བསྡད་ཡོད། འདུག་སྤྱིར་བཏང་ཁྱེད་རང་ད་ལྟ་མཐོ་སློབ་དེ་བ་ལ་འགྲིམས་ཤག་ཅིག་རྒྱ་གར་གྱི་ཊིམ་དེ་འདྲའི་ནང་ལོགས་ལ་ད་རུ་ཁག་དེ་འདྲའི་ནང་ལོགས་ལ་རྩེད་འགྲན་གནང་འདུག། སྤྱིར་བཏང་ནས་རྒྱ་གར་དང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་རྩེད་མོའི་ཐོག་ལ་དོ་སྣང་བྱེད་ཕྱོགས་ལ་ཁྱད་པར་འདྲ་བོ་འདུག། ལགས་འོང་། ཁྱད་པར་ད་དཔེ་བཞག་ན་གོ་ལེར་གྱི་འདུག་ངའི་གནས་སྟངས་ལབ་པ་ཡིན་ན། ང་འགྲོ་བཞིན་ན་འཛིན་གྲྭ་12་ཐོན་ནས་ཁ་ཐུག་འགྲོ་ཡིན་ར། མེད་འཛིན་གྲྭ་12་ཐོན་བྱས་ད་ཀོ་ལེཇ་འདུག་ཀམ་པི་ལིཊ་བཏང་བྱས་མར་འགྲོ་དུས། ངེད་ཀྱི་རྩེད་མོ་གི་མ་བེ་སི་ཅིག་ཡོད་ར། ངེད་ཀྱི་ཕན་ཕེ་སི་ཅིག་དང་ཕའུན་ཌེ་ཤན་ཕེ་སི་ཅིག་ཡོད་ར། འདི་ངས་ཡག་པོ་ཡོད་མ་རེད། དེ་ཡིན་དུས་ད་ང་ཨ་ད་ག་རེ་ཡོད་པ་འདི་ང་རང་སློབ་གྲྭ་གི་ཡོད་རྒྱུ་འདི་རང་རེད། མ་གཞི་རྒྱ་གར་འགྲོ་བྱས་ན་ཨ་ནི་ངེད་ཀྱི་ཨ་ད་བེཆ་མེཊ་རྒྱ་གར་བུ་ཁ་ཤས་ཡོད། ཁོང་ཚོ་འགྲོ་ཡིན་ན་སློབ་གྲྭ་དུས་ཚོད་འོག་ཏུ་ཏོག་ཙམ་ཡག་པོ་རྩེད་བྱས་ཨ་ད་ཨ་ནི་ཇོ་ལགས་ཡིས་གསུངས་སོང་གི་ཀ་ལ་སི་ཊར་རྩེད་དང་ཚོ་དེ་ནི་མ་ཁོང་ཚོ་གི་ནེ་ཤ་ནལ་བདམས་བྱས་ཨ་ནི་སའི་ལ་ཡི་འབྱོར། Sports Authority of India ལ་ཡི་འབྱོར། ཁོང་ཚོ་འོ་དེ་མ་འཛུལ་འགྲོ་གི་འདུག། དེ་ནས་འཛུལ་བྱས་ཨ་ནི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཞོར་ལ་ཨ་ནི་རྩེད་མོ་གི་རང་འགྲོ་བྱས་ཡི་འབྱོར། ཨ་ནི་འདུག་སེ་ཡ་འཛིན་12བྱས་ནས་ཁ་ཐུག་བྷོའི་ལར་སླེབས་དུས་ཁོང་ཚོ་གི་ཨོལ་རེ་ཌི་ཁོང་ཚོ་གི་བེ་སི་དེ་དཔེ་ཡག་པོ་འདུག་ཡོ། ཨ་ནི་ཨོལ་རེ་ཌི་ཁོང་ཚོ་གི་ནེ་ཤ་ནལ་དེ་མང་པོ་རྩེ་ཚར་ཤག་ཁོང་ཚོ་ལ་ཨོ་པོར་ཅུ་ནི་ཊི་དེ་མང་ང་འདུག་ད་ང་ཚོ་རུ་ན་དགེ་རྒན་རང་བྱེད་ནི་ལྷག་ཚར་རེད་ཡོ། ཁོང་ཚོ་ལ་ཡང་གོ་སྐབས་གཉིས་པ་དེ་ག་རེ་འདུག་ལབ་ན་འདུག་སེ་མ་འོངས་པ་ཨོ་ལིམ་པིག་རྩེ་ཡས་ཀྱི་དེ་འདྲས་ཀྱི་ཡང་ཁོང་ཚོ་འཆར་གཞི་བི་འདུག་ནུས་པ་བི་འདུག་འདི་ང་ཚོ་ལ་ཏིས་ལེགས་ཆགས་འདུག་ལགས་སོ། ད་ལྟ་ཚེ་དོན་གྲུབ་ལགས་ཡིན་ཅིག་དེ་འདྲའི་ནང་ལོགས་ལ་རྩེད་མོ་མང་པོ་རྩེས་པ་རེད། ཡང་དེ་འདྲའི་ནང་ལོགས་ལ་ཉམས་མྱོང་ཆེན་པོ་ཡོད་རེད། ཅིག་ང་རང་ཚོས་ད་ལྟ་གཞི་རིམ་ནས་ཅིག་རྩེད་མོའི་ཐོག་ལ་དོ་སྣང་བྱེད་མ་ཐུབ་ཡས་དེ་སྐྱོན་དེ་ག་བ་ནས་གཟིགས་ཀྱི་ཡོད་ན། ཡང་ཅིག་ཕ་མའི་གི་ངོས་ནས་སྤུ་གུ་ལ་ཅིག་མ་འོངས་ཕུགས་ཀྱི་ཅིག་ཕུགས་ཀྱི་ལས་ཀ་དང་དེ་འདྲའི་གི་གོ་སྐབས་མ་གཟིགས་ཡོད་ཆེ་རྒྱབ་སྐྱོར་མ་བྱས་པ་དེ་འདྲ་ཡིན་ན་ག་འདྲ་ཡིན་ན། དཔེར་ན་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཡང་ཅིག་སྤུ་གུ་རྩེད་མོ་སྒང་ལ་ཞུགས་ཀྱི་ཡོད་ན་ཕ་མས་ཀྱིས་འགྲོ་སོང་བཏང་རྒྱབ་སྐྱོར་ཡག་པོ་དཔེ་གནང་གི་འདུག་བ། ང་ཚོ་བོད་པའི་ནང་ལོགས་ལ་དེ་མེད་པ་དེ་ག་ནས་འཐུས་འགྲོ་ཤོར་གི་ཡོད་ན། ད་དེ་ལ་ད་ང་ཞེ་དྲག་ཁས་ལབ་ཐུབ་མེད་རོ། ཡིན་ན་ངེད་ཀྱིས་ང་རང་གིས་ད་ལྟ་སྤུ་གུ་བསླབ་བསྡད་དུས་གོ་ནས་ངེད་ཀྱི་ཚོར་བ་དེ་འདྲ་འགྲོ་སླེབས་ཟེར་བ། ཕ་མ་གིས་སློབ་སྦྱོང་ལ་འབད་དགོས་དེ་མང་བྱེད་ཀྱི་འདུག་ཡིན་ནའི་ངེད་ཀྱིས་པི་ལས་ངས་འདི་ལབ་དགོས་རེད། རྩེད་མོ་རྩེས་སོང་ན་འཕྲོད་བསྟེན་ཡག་པོ་དེ་གི་རེད་གཟུགས་པོ་ལ་རོ། ཡིན་གཅིག་མིན་གཅིག་སྐད་གྲགས་ཚ་པོ་འདི་འདྲ་གས་ཆགས་དགོས་ཡ་མ་རེད། འདྲ་མ་འདྲ་སྡུག་པ་དེ་འདྲ་ལ་མཐོང་གི་མ་རེད། ད་ལྟ་ངས་རྩེད་མོ་རྩེ་མཁན་དེ་ཚོ་སྤུ་གུ་དེ་ཚོ་ད་ལྟ་2010ནས་ད་ལྟ་བར་ངའི་སི་ཊུ་ཌེན་ཊི་ལ་སྐྱེས་པ་ར་དེ་ཚོ་ཐ་མག་བཏུང་གི་མེད། ཆང་རག་བཏུང་གི་མེད། ཡག་ཐག་ཆོད་བསྡད་ཡོད། ཡིན་ན་ཕ་མ་དེ་ཚོ་ཞུ་ཡ་ཏིས་རྒྱབ་སྐྱོར་བྱེད་ན་ཡག་པོ་འདུག་ལབ་ནས་ལབ་དང་རེད། པུར་བ་ལ་ཕྱོགས་དེ་བ་ལ་ཡིན་པ་ཡིན་ན་ཡང་ཅིག་ནམ་རྒྱུན་ནས་རྩེད་མོའི་ཐོག་ལ་དོ་སྣང་འདྲ་བོ་ག་འདྲས་ཆགས་བསྡད་ཡོད་རེད། ཕྱིས་སུ་ཡང་གཞིས་ཆགས་ཁག་དེ་བ་ལ་ཅིག་སོ་སོ་གཞིས་ཆགས་ཡུལ་མི་གིས་རྒྱབ་སྐྱོར་བྱས་རྩེད་ཐང་རྒྱག་ཡ་རེད། ད་ག་ནང་བཞིན་གཞུང་གི་ནས་ག་ལ་ཙམ་ཞིག་དཔལ་འབྱོར་རྒྱབ་སྐྱོར་གནང་བསྡད་ཡོད་རེད་བ། ཕ་གི་ལ་རྩེད་མོ་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་བསྡད་ཡོད་རེད་ཞུ། སྤྱིར་བཏང་ད་ང་ཚོའི་གཞིས་ཆགས་ལ་སྔོན་མ་ཆ་བཞག་ན་དེ་ང་ཚོ་རྩེད་ཐང་ཅིག་ད་རྩེད་ཐང་རང་ད་མ་རེད། ཞིང་ཁ་ས་ཆ་རེད། དེ་ནང་ལ་རྡོ་ཆ་དེ་གས་བྱས་ནས་སྤྱིར་བཏང་ནམ་རྒྱུན་དོ་སྣང་བྱེད་དེ་གས་མང་པོ་ཞིག་ཆགས་བསྡད་ཡོད་རེད། ད་རྩེད་ཐང་ཡག་པོ་མེད་པ་སོང་ཙང་ནི་ག་ལབ་རེད། རྩེ་བའི་སྐབས་སུ་ལ་ད་བརྡབ་སྐྱོན་འགྲོ་ཡོང་ཡ་ད་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། འདི་སོང་ཙང་ནི་སྲིད་སྐྱོང་སྐབས་ལས་ཐོག་ལ་ནི་བོད་གཞུང་གི་ནི་དཔལ་འབྱོར་ལས་ཁུངས་བརྒྱུད་ནས་ནི་འབུམ་18་68000ཅིག་ང་ཚོ་ལ་དུས་རྩེད་ཐང་གི་ཆེད་དུ་རོགས་རམ་གནང་མཐུན་འགྱུར་གནང་ཡོད་རེད། འདིའི་སྒང་ལ་ང་ཚོའི་གཞོན་སྐྱེས་ངོས་ནས་ནི་གང་ལ་གང་འཚམ་ཅིག་དངུལ་བཏང་གནང་ཡོད་རེད། ནི་སྒྲོལ་མ་ཕོ་བྲང་ནས་འབུམ་2ཅིག་གནང་ཡོད་རེད། ནི་གདུང་སྲས་སྐུ་གཞོན་རིན་པོ་ཆེ་གིས་ཡང་འབུམ་1འདུག་གནང་བསྡད་ཡོད་རེད། དེ་སོང་ཙང་ང་ཚོའི་ད་ལྟའི་ཆ་ལ་རྩེད་ཐང་དེ་དཔེ་ཡག་པོ་ཡོད། ས་ཡི་གནས་བབ་ཅིག་ཆ་བཞག་ན་ཨིན་ཆི་9ས་ཡག་ག་བཏིང་ནི་མ་སྤུ་གུ་མ་རིལ་བ་དང་དེ་གའི་འདུག་ད་རྩེད་ཐང་ཆ་ནས་དཔེ་ཡག་པོ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་རྩེད་མོ་ལབ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་རྒྱལ་སྤྱིའི་ཐོག་ནས་ཞུ་བ་ཡིན་ན་ཆབ་སྲིད་གནས་བབ་ཕྱོགས་ནས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འཕྲོད་བསྟེན་གནས་བབ་ཆ་ནས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལ། འདི་འོ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ཨ་ནི་ཚང་མ་གིས་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ལགས། ད་ལྟ་རྣམ་པ་ཚོས་མ་གི་ལྡི་ལི་ལ་ཡིན་པ་ཡིན་ན་ཡང་ཅིག་གཞོན་སྐྱེས་དེ་ཚོ་ཅིག་ནམ་རྒྱུན་ནས་རྩེད་མོ་སྦྱོང་བརྡར་རེད། དེ་ཚོ་ག་འདྲའི་རོགས་ཤིག་གནང་བསྡད་ཀྱི་ཡོད་རེད། ཨེ་འདྲ་རེད། མ་ཤི་ཊི་ལ་ལ་ས་ཆ་དེ་རྩེད་མོ་ལ་དོ་སྣང་དཔེ་ཉུང་ཉུང་རེད། 1%རེད། ཨ་ནི་ག་ཅི་ལབ་ན་ཕ་གི་ལ་ཐང་ཡོད་མ་རེད། ཨ་ནི་ཐང་ཉོ་ཐུབ་ཡ་ག་ཅིག་མི་ལ་འདི་གམ་ཕ་ནན་ཤལ་ལི་ཡོད་མ་རེད། ཨ་ནི་བོད་གཞུང་གིས་སཔོར་བྱེད་ན་ཡང་འདི་གམ་མང་པོ་བྱེད་ཐུབ་མ་རེད། ག་ཅི་ལབ་ན་ཕ་ལ་ས་ཆ་ཚོ་དཔེ་གོང་ཆེ་དྲགས། ང་ཚོ་ད་ང་ཐོག་ནས་ཡིན་ན་ང་2010ནས་རྩེ་ཡ་འགོ་བཙུགས་ཡིན། ཨ་ནི་སློབ་གྲྭ་ཚར་ནས་ཕྱིན་ནས་ང་ཡང་པོ་རོགས་པ་མང་པོ་ཡོད། ཨ་ནི་ང་མི་འདི་རྒྱ་གར་མཉམ་པོ་རང་རྩེ་རྩེ་རྩེ་2010ནས་ཀོ་ལེཇ་སྤུ་གུ་མཉམ་པོ་རྩེ། ཁོ་ཚོ་མཉམ་པོ་རྩེ་གི་རྩེ་གི་སླེབས་ཡིན། མཚམས་མཚམས་ཀོ་ལེཇ་ལ་ཨེན་ཊི་རི་མ་རག་དུས་སྒང་ནས་རྩིག་པ་སྒང་ནས་མཆོངས་ནས་འགྲོ་ཡ་རེད་ད། རོགས་པ་ཚང་མ་ཡིས་རྩེད་མོ་ཁུལ་བྱེད་སྲིད་མེད། ང་རང་ལོ་ལྔ་དྲུག་ལ་ག་ད་འགྲོ། མུ་མཐུད་ནས་ང་རང་ཕྱིན་ཕུཊ་བོལ་རྩེ་རྩེད་མོ་དེ་དོ་སྣང་སྤྲད། གང་ཡིན་ན་རྩེད་མོ་རྩེ་ན་འཕྲོད་བསྟེན་ལ་དཔེ་གལ་ཆེན་པོ་འདུག་ཨ་ནི་ང་ཐ་མག་དེ་གལ་ཀུ་ཞིག་འཐེན་མེད། དེ་བཞིན་གང་ཡིན་དོ་སྣང་ཚང་མ་རྩེད་མོ་ལ་ཡོད། ཨ་ནི་ཉིས་སྟོང་ཁ་ཤས་2015ལ་ང་ལྡི་ལི་ཡོད་ཀྱི་ཨེ་ལིག་རོ་ཡལ་རེན་ཇར་སི་ལ་ཏིས་རྩེ་ཡིན། མེཆ་བཞི་རྩེ་ཡ་རག་སོང་། འོན་ཏེ་པར་ཕོར་མེན་སི་ཡག་པོ་བྱུང་མ་སོང་། བཊ་ཁོང་ཚོས་ང་ཚོ་བོད་པ་མང་པོ་ནང་ལ་ང་ཚོ་སྤུ་གུ་གཉིས་བདམས་དུས་ཙམ་པས་ང་རང་ཏིས་དགའ་སོང་ཟེར་མེད། ཨ་ནི་དེ་རྗེས་ལ་ཨ་ནི་ངེད་ཀྱི་ལྡི་ལི་ཊིམ་ལ་ལོ་མང་པོ་ཟེར་ཙམ་པས་ཨ་ནི་བསམ་བློ་འཁོར་ས་ཀྱི་ང་རང་གཞིས་ཆགས་ཀྱི་ཊིམ་ཅིག་ལིཌ་བྱེད་དགོས་བསམ་སོང་། ཨ་ནི་ད་ལོ་GCMལ་ངས་ང་རང་གཞིས་ཆགས་ཊིམ་ལིཌ་བྱེད་ཁྱི་ལས་ཡིན་ཐེངས་མ་དང་པོ། ཨ་ནི་འོན་ཏེ་དཔེ་དགའ་སོ་ཡོད་འོ་ནས། ག་ཞིག་ན་ང་ཚོ་ཕ་གིའི་ཕུཊ་བོལ་གྷ་རའུན་ཌི་ཡོད་མ་རེད། ཨ་ནི་ང་ཚོ་ཊརཕ་གྷ་རའུན་ཌི་ཆུང་ཆུང་ཞིག་གཙོ་བོ་རེད། ཕའིབ་ཨ་སའིཌ་གྷ་རའུན་ཌི་ཡོད་ར། ཆུ་ཚོད་1ལ་སྒོར་མོ་2100སྤྲད་འོར། ཉི་མ་རྟག་པར་ཆུ་ཚོད་2་2་གཙོ་བོར་ཉི་མ་རྟག་པར་སྒོར་མོ་4000 4000 4000འགྲོ་བསྡད་འོར། ད་དེ་ང་ཚོ་བོད་གཞུང་ལ་ཞུ་ན་བི་མི་འདི་ཕ་གི་ལ་ས་ཆ་ཡོད་མ་རེད། འདི་གམ་གྷ་རའུན་ཌི་ཉོ་ཐུབ་ཡ་རེད་ཞིག་ས་ཆ་དགོས་ར། འདི་གམ་ཞིག་མ་ཞུ་ཅི་ལ་ཡིན་ན་ས་ཆ་ཞིག་ཉོ་ན་ཡིན་ཡོད་མ་རེད། ད་ང་ཚོ་འོན་ཏེ་དཔེ་དཀའ་ལས་འཕྲད་བར་ག་དུས་ན་GCMའགྲོ་ར་ཕ་ནན་ཤལ་ལི་པོ་རོབ་ལེམ་ཡོད་ཡོད་རེད། ཨ་ནི་ཊིམ་གཅིག་ང་རང་བཟོས་ན་ཡིན་མི་འདི་ཨེམ་ཊི་ལ་སྤུ་གུ་རྩེ་ག་ཤོད་ཤོད་ལབ་ན་ཡིན་མི་འདི་ཐང་འདི་ལ་ང་ཚོ་ཤེ་རི་ཕོར་ལབ་ཡ་ཞིག་སི་པོར་ཊི་སི་ཀོམ་པི་ལེག་སི་ཡོད་རེད། དེ་ལ་རྩེ་ག་ཤོད་རྩེ་ག་ཤོད་འགྲོ་སོང་གས་དགོས་ཡོད་མ་རེད། ཤོད་ཤོད་ཨེ་འདྲ་ཨ་འདྲ་ཡི་སྤུ་གུ་རྩེ་ག་ལེན་ངེས་ཡོད་མ་རེད། ག་ནི་སྤུ་གུ་ཚང་མ་ཕ་གིར་ཚང་མ་བད་ཁོ་ར་པེ་ཤ་ལ་འཐོམ་བསྡད་ངེས་འདྲ་རེད་མང་ཆེ། ནི་ཁོ་ཚོ་ཚང་མ་བི་ཛི་ནེ་སི་ལ་འགྲོ་བི་ཛི་ནེ་སི་ལ་འགྲོ། ཨ་ནི་རྩེད་མོ་ལ་དོ་སྣང་ཡོད་མ་རེད། དེ་ནས་ངས་འདི་ཅིག་གང་ཞུ་གི། ད་ལྟ་ཁོ་རང་གིས་གསུངས་སོང་ཅིག་ལྡི་ལི་འདྲ་བོ་ཡང་ད་རུང་གཞིས་ཆགས་ཁ་ཤས་ཤིག་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ཅིག་སྤུ་གུ་གི་དེ་ཅིག་གཞོན་སྐྱེས་ངོས་ནས་དོ་སྣང་ཡོད་པ་ཡིན་ནའི་ཡང་ས་ཆ་དཀའ་ངལ་དང་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་ལ་ཡང་ཅིག་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་རེད། ཡང་ད་ལོ་རྣམ་པ་ཚོ་བོད་གཞོན་ལྷན་ཚོགས་ཀྱིས་འདི་གོ་སྒྲིག་ཞུས་པ་རེད། ཡང་ཁོང་རང་ཚོ་ལ་ཡང་ཅིག་སོ་སོ་ས་གནས་ལ་རྩེ་ས་མེད་པ་ཡིན་ནའི་ཡང་ཅིག་ཁོ་རང་ཚོ་ཨུ་ཚུགས་རྒྱབ་ཕར་ཚུར་མཐུན་འབྲེལ་བྱས། གང་ཡོང་ཅི་ཡོང་བྱས་བྱས་ནས་ཡང་རྣམ་པ་ཚོས་ཀྱི་འགྲན་བསྡུར་འདི་འདྲའི་ནང་མཉམ་ཞུགས་གནང་ནས་ཕེབས་ཡོང་གི་འདུག་བ། དེ་འདྲའི་སྐབས་ལ་ཡང་ཅིག་མ་འོངས་པ་ལ་གཞོན་ལྷན་ཚོགས་ཀྱི་ངོས་ནས་ཡང་ད་རེས་ནང་བཞིན་རྩེད་འགྲན་འདི་མུ་མཐུད་ནས་རྒྱུན་སྐྱོང་གནང་ཐུབ་ཀྱི་རེད། དཔེར་ན་ད་ལོ་ཡིན་ན་རུ་ཁག་བར་16་ལྷག་ཕེབས་འདུག་ཨོ་ལགས་རེད། ད་ལོ་བོད་གཞོན་ལྷན་ཚོགས་ངོས་ནས་དེ་རྩེད་འགྲན་ཅིག་གོ་སྒྲིག་ཞུས་ཏེ་འདི་ཐོག་མ་བཟོ་འདྲ་ཆགས་བསྡད་ཤག་འདི་གཅིག་ཞུ་ཡ་རེད། ད་ནི་རྩེད་འགྲན་འདི་གོ་སྒྲིག་ཞུ་ཡ་འདི་དགོས་པ་རྒྱུ་མཚན་བཟོ་འདྲ་དམིགས་ཡུལ་གཉིས་བཟོ་འདྲ་ཆགས་བསྡད་ཡོད་རེད། གཅིག་དེ་འདི་རེད། ཕྱི་ལོ་2017་ལོ་ལ་བོད་གཞོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་48་པ་འདི་མ་གིར་སྦེང་ལོར་འདུག་སྐོང་ཚོགས་གནང་བ་རེད། སྐབས་དེ་དུས་ཚོགས་བཅར་བ་ཚང་མ་ལ་གི་ཅིག་དགོངས་འཆར་ཕེབས་ཡ་ལ་ད་ང་རང་ཚོ་གཞོན་སྐྱེས་ནང་ཅིག་རྩེད་མོའི་ཐོག་ལ་ཞེ་པོ་ཅིག་དོ་སྣང་ཡོང་གི་འདུག་དེ་ཡིན་དུས་ཙམ་པ་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཅིག་ས་གནས་ཁག་ནང་ཡོད་པའི་གཞོན་སྐྱེས་དེ་གའི་ཆ་ཚང་ཅིག་རུག་རུག་བཟོས་པའི་ཐོག་ནས་རྩེད་འགྲན་རྐང་རྩེད་སྤོ་ལོ་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད། འདི་འཕྲོད་བསྟེན་རེད། ལྷག་པར་དུ་མཛའ་མཐུན་ཐོག་ལ་ཞེ་པོ་ཅིག་ཕན་ཐོགས་ས་རེད། འདི་གསུངས་པ་རེད། ད་ལྟ་གསུངས་པ་ནང་བཞིན་འཕྲོད་བསྟེན་ཐོག་ནས་ཆ་བཞག་པ་ནས་རྩེད་འགྲན་འདི་ནང་མཉམ་ཞུགས་གནང་དགོས་ཀྱི་ཡོད་ན་ཞལ་ཏ་མཆོད་ཡ་དང་དེ་ཚོ་ངེས་པར་དུ་སྤྲད་དགོས་ཀྱི་ཡོད་དུས་ཙམ་པ་ད་གཞོན་སྐྱེས་ནང་ཞལ་ཏ་མཆོད་མཁན་མང་པོ་ཞིག་ཡོད་དུས་ཙམ་པ་ད་རྩེད་འགྲན་འདི་ནང་མཉམ་ཞུགས་བྱེད་འདོད་ཡོད་དུས་ཙམ་པ་རང་བཞིན་གྱིས་འདི་མཐའ་མ་དུ་སྤྲད་དགོས་ཡ་དེ་ཆགས་དུས་ཙམ་པ་འཕྲོད་བསྟེན་དང་མཛའ་མཐུན་ཐོག་ལ་གཙོ་བོ་དམིགས་ཡུལ་ཟེར་བའི་གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་ལོ་འཁྱོར་མ་དེ་ད་རྒྱ་གར་གཞུང་ལ་ཐུགས་རྗེ་ལེགས་འབུལ་མཚོན་བྱེད་ཀྱི་ལོ་ཡིན་གསུངས་བསྡད་པ་དེ་ཡིན་དུས་ཙམ་པ་གཞོན་ལྷན་ཚོགས་ངོས་ནས་ད་ནི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བརྒྱུད་ནས་ཨ་ནི་བརྗོད་གཞི་ཡང་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཟེར་བརྗོད་གཞི་བཏགས་པ་རེད། སྤྱིར་བཏང་འདི་བརྗོད་གཞི་བཏགས་པ་རེད། རྩེད་མོ་འདིའི་ཐོག་ནས་རྒྱ་གར་གཞུང་མང་གཉིས་ལ་ང་ཚོ་གཞོན་ལྷན་ཚོགས་ངོས་ནས་རྩེད་འགྲན་འདི་བརྒྱུད་ནས་ཅིག་བྱ་དགའ་ཡིན་པ་ནས་རེད། ལེགས་སྐྱེས་ཡིན་པ་ནས་རེད། ཅིག་ཞེ་པོ་ཅིག་ཕུལ་ཐུབ་ཡ་དེ་ཡོད་མ་རེད། ཡིན་པས་ནས་ད་འདི་ན་རྩེད་འགྲན་གནང་མཁན་རེད། གཟིགས་མོ་གཟིགས་མཁན་དེ་ཚོའི་སེམས་པའི་ནང་ཚོར་བ་སླེབས་ཡ་དེ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཚོར་ཐུབ་ཡ་ཅིག་དང་དྲན་ཐུབ་ཡ་ཅིག་དེ་ཏན་ཏན་ཕན་གྱི་རེད་གསུངས་འདུག་ད་ད་ལྟ་གསུངས་པ་ནང་བཞིན་མ་འོངས་པར་གཞོན་ལྷན་ཚོགས་ངོས་ནས་འདི་འདྲའི་གོ་སྒྲིག་ཞུ་ཡ་དེ་ད་ལྟ་100%ཐག་ཆོད་པ་དེ་ཞུ་ཐུབ་ཀྱི་མ་རེད། ཡིན་པས་ནས་ད་ང་རང་ཚོའི་ངོས་ནས་འདི་གཞོན་སྐྱེས་ནང་ཁུལ་ལ་ད་རྩེད་འགྲན་དེ་ཚོ་ག་ཚད་ཞུ་ཐུབ་ཐུབ་བྱས་ང་ཚོས་འབད་བརྩོན་ཞུ་གི་ཡིན། འདི་ཞུ་ཡ་ཡིན། ལོ་ལོ། ཨ་ནི་ད་ལྟ་གོང་ལ་ཡང་འཕྲོད་བསྟེན་ཐོག་ལ་གསུངས། ད་ཅིག་རྩེད་མོ་འདི་དངོས་གནས་བར་འཕྲོད་བསྟེན་དང་དཔེ་འབྲེལ་བ་ཆེན་པོ་རེད། རྣམ་པ་ཚོ་ནང་ལོགས་ལ་ཞལ་ཏ་མཆོད་མཁན་ཡོད། ཚང་མ་ཐ་མག་འཐེན་མཁན། ལོ་སོང་། ཚང་མ་ཐ་མག་འཐེན་མཁན་མེད་ས་རེད་ད། ད་སྤྱིར་བཏང་ད་ལྟ་ང་ཚོ་ང་རང་ཚོའི་རུ་ཁག་ད་ལྟ་ཨིང་ལན་ནང་ལོགས་ལ་ཡ་ཀོ་ལི་ཕའི་རྩེད་བཞིན་པ་རེད་རོ། དེ་ཚོའི་ཐོག་ལ་ད་ཅིག་ཕ་གིའི་ས་གནས་ཀྱི་ཕ་གི་ལ་ཡ་དངོས་སུ་ཕེབས་མཁན་གྱི་ང་རང་ཚོ་བོད་པའི་མི་མང་ཡིན་ནའི་རེད། ད་ག་ནང་བཞིན་དྲ་ཐོག་བརྒྱུད་ནས་གཟིགས་བཞུགས་མཁན་ཚོ་གི་ཡིན་པ་ཡིན་ནའི་ང་རང་ཚོའི་རུ་ཁག་དེ་ཚོ་དཔེ་ཡག་པོ་རྩེ་གི་འདུག་གསུང་གི་འདུག་ཡིན་པ་ཡིན་ནའི་སྐྱོན་ཆེ་ཤོས་དེ་ད་ཅིག་འཕྲོད་བསྟེན་ཆུང་དུས་ནས་འཕྲོད་བསྟེན་ལ་ཡ་ཅིག་བདག་གཅེས་མ་གནང་ཙང་ཨ་ནི་ཅིག་ད་དེ་རྐང་རྩེད་སྤོ་ལོ་འདྲ་བོ་ཡིན་པ་ཡིན་ན་ཅིག་སྐར་མ་40་45་52་རྩེ་དུས་རྒྱུན་རིང་པོ་ཞེ་དྲག་རེད་བ། དེ་འདྲའི་སྐབས་ལ་ཅིག་གཟུགས་པོའི་གི་འཕྲོད་བསྟེན་ཐོག་ནས་མ་འདང་བ་དང་དེ་འདྲའི་གཟིགས་མོ་འདུག་དེ་ཚོའི་ཐོག་ལ་ཡང་ཅིག་ཚེ་དོན་གྲུབ་ལགས་ཅིག་ང་རང་ཚོ་གཞོན་སྐྱེས་ངོས་ནས་ག་རེ་གནང་ཐུབ་ཀྱི་རེད། ད་མ་འོངས་པ་ལ་ཡང་ཅིག་ད་དེ་ཁ་སང་འདི་ད་ང་ཚོའི་རེ་བ་ཡིན་ན་ཆེན་པོ་བྱེད་ཡ་ཡོད་མ་རེད། ཕར་ཕྱོགས་ཊིམ་འདི་ཚོ་ལོ་དང་ལོ་རྟག་པར་རྩེ་བསྡད་ཀྱི་ཡོད་རེད། ང་ཚོ་ཊི་བེ་ཊན་ནེ་ཤ་ནལ་ཊིམ་ཡིན་ན་གི་ཟླ་བ་གཅིག་གཉིས་མ་གཏོགས་སྦྱོང་བརྡར་བྱས་རག་པ་མཉམ་དུ་ལ་རེད་བ། ད་རྗེས་མ་ནི་ད་ང་ཚོ་TNSAགི་ཆེད་དུ་ན་ད་ཆུང་བ་དེ་ཚོ་ལ་ད་ལྟ་ནས་རུཊ་ཕི་ཊི་ནེས་ག་ཅིག་ད་ལ་རེད་བ། ལེ་ཝལ་མེན་ཊེན་དེ་ག་ཅིག་ཆུང་བ་ལ་ད་གོ་སྐབས་གང་མང་མང་སྤྲད་ན་ཡག་ག་འདུག་བསམ་གྱི་འདུག་ད་ལོ་ཡ་ཨེ་ཤི་ཡ་སླེབས་རྒྱུ་དེ་ཚོ་ང་ཚོ་རྒྱུན་རིང་པོ་ཉར་ཐུབ་མ་རེད། ད་ཆུང་ས་ནས་ཡ་ཨན་ཌར་17དེ་འདྲ་དང་ཨན་ཌར་16དེ་འདྲ་འགོ་བཙུགས་ན་ང་ཚོ་འདི་ལ་འཕྲོད་བསྟེན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཕྲུ་གུ་ཚོ་ལ་མེན་ཕི་ཊི་ནེས་འགྲོ་གི་རེད། ང་ཚོ་ལ་ཕི་ཊི་ནེས་མེད། ཕི་ཊི་ནེས་ཝིག་རེད། ང་ཚོ་ཊཆ་ཡག་པོ་རེད། ཕྲུ་གུ་ཚོ་བ་ཞིག་ཁ་ཅིག་ཨེཌ་ཝན་སི་དང་པོ་ཉིད་ཤེས་རྒྱུ་རེད། བེ་སིག་རྗེས་ལ་སྦྱང་རྒྱུ་རེད། ཡིན་ན་ཕི་ཊི་ནེས་ལ་དོ་སྣང་སླེབས་ཡོང་། ཕི་ཊི་ནེས་དེ་ལ་གལ་ཆེ་ཤོས་རེད་རྩེད་མོ་ནང་ལ། ད་རེད། ཨོ་འདིའི་སྐོར་ལ་ང་གཅིག་ཞུ་ཡ་ཡིན། ད་དེ་སྤྱིར་བཏང་ད་ཨ་ཕི་ལགས་གསུང་ཡ་རེད། ད་དེ་ཕི་ཊི་ནེས་དེ་གལ་ཆེན་པོ་དེ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་རྩེད་མོའི་ཐོག་ལ་ཕ་མ་ཚོས་རྒྱབ་སྐྱོར་མ་གནང་ཡ་གི་རྒྱུ་མཚན་དེ། རྒྱུ་མཚན་འདིའི་དབང་གིས་ད་ལྟ་ཕི་ཊི་ནེས་ཐོག་ལ་ད་ལྟ་རྒྱལ་སྤྱིའི་ནང་ལ་རྩེ་བ་ཡིན་ནའི་སྤྱིར་བཏང་ད་ཡག་པོ་རྩེ་གནང་གི་ཡོད་རེད། ཡིན་ན་ཡང་ཕར་ཕྱོགས་འདི་རྒྱུན་ལྡན་ནས་རྩེ་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་ཕ་མའི་ངོས་ནས་ཨ་ནི་རྒྱབ་སྐྱོར་གནང་ཡ་འདི་རྐང་རྩེད་སྤོ་ལོ་རྩེ་ཡ་འདི་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་གནས་སྟངས་ད་ལྟ་ཀོ་ལི་ཕའི་རྩེ་བསྡད་ཀྱི་ཡོད་རེད། ཆབ་སྲིད་ཐོག་ནས་གནས་སྟངས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་སོང་ཙང་ཕ་མའི་ཐོག་ནས་ཨ་ནི་ག་རེ་ཟ། སྤུ་གུ་ལ་ཨ་ནི་རྩེད་མོ་རྩེ་བ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་ཟེར་ལ་ཞུ་ཡ་ཡིན། འཕྲོད་བསྟེན་ཐོག་ལ་ཡང་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ཨ་ནི་ཕ་མ་ཚོ་ལ་དམིགས་བསལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ལྟ་ངས་དགའ་བོ་ལགས་འདི་ཅིག་བཀའ་འདྲི་ཞུ། དགའ་བོ་ལགས་ད་ལྟ་རྣམས་རྩེད་མོ་ཐོག་ལ་ཡང་སློབ་སྦྱོང་གནང་བཞིན་པ་རེད། ཅིག་རྩེད་མོའི་ཐོག་ལ་སློབ་སྦྱོང་གནང་དུས་ཡང་སློབ་ཚན་ནང་ལོགས་ལ་ཅིག་འཕྲོད་བསྟེན་གྱི་གལ་གནད་དང་དེ་འདྲའི་ཐོག་ལ་ཡང་ཅིག་སློབ་ཁྲིད་འདྲ་བོ་གནང་གི་རེད་ཁོང་ཚོས། ལགས་འོང་། ང་ཚོ་གི་རྩེད་མོ་ལབ་དུས་རྩེད་མོ་རང་མ་རེད། དམིགས་བསལ་གྱི་ག་རེ་ན་རྩེད་མོ་ལབ་དུས་ནི་གཟུགས་པོ་གི་པར་གང་ཚ་ཚུགས་འགྲོ་གི་རེད་ཡ། དེ་བཞིན་དུ་ནི་སེ་མེ་སི་ཊར་ཝའི་ཛི་གི་ནི་ང་ཚོ་གི་སློབ་ཚན་ལབ་ན་སའེན་སི་གི་རི་ལེ་ཊེཌ་ཞེ་པོ་ཅིག་ཡོད་རེད། དཔེར་ན་ཨེ་ན་ཊོ་མི། ག་རེ། ཕི་ཟི་ཡོ་ལོ་ཇི། ཨ་ནི་དེ་བཞིན་དུ་ཀི་ནི་སི་ཡོ་ལོ་ཇི་ལབ་ནི་ང་ཚོ་གི་མུ་ཝི་མེན་ཊི་དང་དེ་ཚོ་སྐོར་བསླབ་དགོས་རེད། ཨ་ནི་མུ་ཝི་མེན་ཊི་ཨེ་ཇུ་ཀེ་ཤན་མང་པོ་ཡོད་རེད་ལོ། འཕྲོད་བསྟེན་གྱི་དམིགས་བསལ་གྱི་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གི་མེན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ང་ཚོ་འདུག་སེ་ཕན་ཕེ་ཛི་དང་ཕའུན་ཌེ་ཤན་ཕེ་ཛི་ལབ་ཅིག་ཡོད་རེད་ཡོ། འདི་ང་ཚོ་བོད་པ་སློབ་གྲྭ་མང་ཆེ་ལ་ད་ཡོང་ཐུབ་ཀྱི་མ་རེད། ཕན་ཕེ་ཛི་དང་ཕའུན་ཌེ་ཤན་ལབ་དེ་ང་ཚོ་ག་རེ་ན་འདི་སྐབས་སུ་ལོ་4་དང་6་བྱས། ཨ་ནི་ལོ་6་གི་ཡ་ཐབས་བྱས་ནས་ཆུང་ངུའི་དག་ལ་ང་ཚོ་གི་ཨ་ནི་རྩེད་མོ་གི་ཊེག་ནིག་དང་ཨ་ནི་རྩེད་མོ་གི་བསླབ་སྟངས་ཀྱི་ཅིག་ཡོད་རེད་བ། འོ་འདི་ཐོག་ལ་འགྲོ་གི་རེད། ཨ་ནི་ཡང་ད་ང་ཚོ་རྩེད་མོ་གི་དབུགས་རྟགས་ལབ་ཡ་ཞིག་དང་དབུགས་ལྡང་མ་ལྡང་ལབ་ཡ་ཞིག་དང་འདི་ང་ཚོ་ཡང་ཆུང་ཆུང་ལ་ཞེ་དྲག་ཤུགས་རྒྱག་ཐུབ་ཡ་ཡོད་མ་རེད། ག་ཅི་ལབ་ན་འདི་ང་ཚོ་སྤུ་གུ་ཆུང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 ་སྐབས་དུ་ཅིག་ཧར་ཊི་གི་པོ་རོབ་ལེམ་ཅིག་ཡོད་རེད་བ། འདི་ལ་ང་ཚོ་གི་ཕེ་སི་བྱེད་སྟངས་ཀྱི་ཡང་ཁོ་རང་ཚོ་སིས་ཊེ་མེ་ཊིག་འགྲོ་སྟངས་ཅིག་ཡོད་རེད་བ། སིས་ཊེ་མེ་ཊིག་ལབ་ཡོད་དོ། བོད་པ་ནང་ལོགས་ལ་ཕ་མ་གི་རྒྱབ་སྐྱོར་བྱེད་ཐུབ་མ་ཐུབ་ལབ་ཞིག་དོ། འདི་གང་ཚ་ཁ་ཅིག་ཏུ་ན་ང་ཚོ་གི་ཁེ་ཕན་ཡོད་མེད་རོ། ད་ང་ཚོ་འགྲོ་བཞིན་ན་རྩེད་མོ་རང་རྩེད་ན་ང་རང་ད་ང་འགྲོ་བཞིན་ན་ད་རྩེད་མོ་རྩེད་བསྡད་པ་རེད། ཨ་ནི་ཡང་ཕ་མ་གི་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ་ཡ་དེ་རྒྱུ་མཚན་ག་རེ་ན། ངེད་ཀྱི་ཡང་ད་དུས་མཐར་སྐྱོད་མ་ཐུབ་ན་ཨ་ནི་མ་འོངས་པ་མི་ཚེ་སྐྱོད་ཐུབ་མ་རོ། རེད་རེད། འདི་བཞིན་ནི་ཁ་སང་ཁ་ཉིན་ཨ་ནི་TNSA་གི་ཨ་ནི་སའི་ལ་འདུག་སེ་བྱས་ནས་འབྲེལ་བ་བཞག་བྱས། ཨ་ནི་ད་མ་འོངས་པ་ན་ཞོར་ལ་ཡ་མཚུངས་སོ། རྩེད་མོ་ལ་འདུག་སེ་ཡར་རྒྱས་བཏང་བྱས་ཨ་ནི་ཞོར་ལ་ང་ཚོ་མཐར་སྐྱོད་ཐུབ་ན་ཨ་ནི་ཀླབ་འདི་འདྲ་ལ་འབྲེལ་བ་བཞག་བྱས་ཨ་ནི་སྤུ་གུ་རྩེ་བཅུག་ན་ཨ་ནི་ཕ་མ་གིས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་ཡོ། ཇི་ལྟར་ཡང་ང་རང་ཚོ་བོད་པའི་སློབ་ཕྲུག་དེ་ཅིག་རྒྱ་གར་གྱི་རྒྱལ་ཡོངས་ཀྱི་ད་ལྟ་ཅིག་ཀླབ་ཞུ་དགོས་རེད་བ་ཅིག་དེ་འདྲའི་ནང་ལོགས་ལ་རྩེས་པ་ཡིན་ན་ཡང་ཅིག་ཆ་རྐྱེན་འདྲ་བོ་ག་འདྲ་དགོས་རེད། ཡིན་གཅིག་མིན་གཅིག་རྒྱ་གར་མི་སེར་དགོས་ཀྱི་རེད། ག་འདྲ་ཡིན་ན། ད་དེ་ཐོག་ལ་སྔོན་མ་ནས་མང་པོ་འགྲོ་ཚར་དེ་TNSA་གི་ཐབས་ཤེས་མང་པོ་བྱས་ཡོད་རེད། ད་དེ་ལ་ད་དེ་རྗེས་མ་ནས་ད་དེ་ག་འདྲ་འདྲ་བོ་བྱེད་དགོས་ན་TNSA་གི་ང་ཚོ་ལ་ཡག་པོ་བྱིན་ཚུལ་འགྲེལ་བཤད་རྒྱག་གནང་མ་སོང་རེད་བ། ད་ལྟ་བར་དུ་ཡིན་ན་ཊྲའི་འདི་བྱས་རེད། ང་ཚོ་བོད་པ་སྤུ་གུ་ཡར་རྩེ་ཆོས་ཀྱི་ད་དེ་ལ་སྐད་སྐྱོར་དེ་ཚོ་ལ་རྩེ་ཆོས་ཀྱི་ད་ང་རང་སྔོན་མ་རྒྱ་གར་ནང་རྩེ་དུས་ཨ་ནི་དེ་འདྲའི་ཨི་ཤུ་ཆེན་པོ་དེ་འདྲ་མི་འདུག་དེ་དུས་ཁོ་རང་ཚོ་མཁྱེན་གྱི་རེད། ང་ལྡི་ལི་བསྡད་ཤུགས་རིང་ག་ལ་རེད་བ། དེ་དུས་ངེད་ཀྱིས་ང་རང་གི་ཐབས་ཤེས་བྱས་ནས་ངས་བོད་པ་སྤུ་གུ་དྲུག་ངས་ང་རང་ཊིམ་ནང་བླུགས་ཡིན། TNSA་གིས་འདི་ཐབས་ཤེས་བྱས་ན་ཡག་པོ། All India Football Federation ནང་འགྲོ་ནས་ང་ཚོ་སྤུ་གུ་ལ་རྩེ་བཅུག་ཡས་ཀྱི་གོ་སྐབས་སྤྲད་རོགས་གྱིས། ང་ཚོ་འདི་རྒྱ་གར་རང་སྐད་སྐྱོར་སྤུ་གུ་ཡིན། ད་འདི་ལ་དེ་ཨི་ཤུ་བསམ་བློ་ཆེན་པོ་བཏང་ན་ཨ་ནི་ང་ཚོ་སྤུ་གུ་རང་གི་ཕོ་ཀ་སི་ང་ཚོ་འདི་ལ་སླེབས་ས་རེད། རྩེད་མོ་འདི་ག་ག་ལེ་ག་ལེ་ད་ག་རང་ཡིན། ལགས་སོ། ད་ལྟ་རྩེད་མོ་དང་འབྲེལ་བ་ཡོད་པའི་ཐོག་ནས་སྔོན་མ་ཡིན་ན་བོད་ཕྲུག་ཁྱིམ་སྡེ་ང་ཚོ་ད་ང་རང་བོད་ཕྲུག་ཁྱིམ་སྡེ་འགྲིམ་རྒྱུ་སོང་ཙང་ཡང་ཅིག་སྔོན་མ་ང་ཚོའི་སློབ་གྲྭ་ཡིན་པའི་སྐབས་ལ་ཡིན་པ་ཡིན་ན་སློབ་གྲྭ་ནང་རྒྱུད་ཀྱི་ཆ་ཅིག་ལོ་3་ལོ་4་འདི་འདྲའི་མཚམས་ལ་ཡང་ཅིག་རྩེད་མོ་ལྟེ་བ་ལ་རྒྱུག་མཆོང་འཕེན་གསུམ་ཨེ་ཐི་ལེ་ཊིག་འདི་འདྲ་རེད། ད་ག་ནང་བཞིན་རྩེད་མོ་མང་པོ་ཞིག་གོ་སྒྲིག་ཞུ་གི་རེད། ད་དེང་སང་མང་ཆེ་འདྲ་བོ་ཞིག་མེད་པ་ཆགས་བསྡད་འདུག་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ན་རྩེད་མོ་འགྲན་བསྡུར་འདི་ཚོ་ཡང་ཅིག་དགོས་ཡ་ག་རེ་གནད་འགག་འདྲ་བོ་ཅིག་གཟིགས་ཀྱི་འདུག་ལགས་རེད། ད་སྔོན་མ་ཡིན་ན་སློབ་གྲྭ་ཁག་ལ་ད་རྣམ་པ་ཚོས་གསུངས་པ་ནང་བཞིན་ཅིག་རྒྱུག་ཤར་རེད། ད་དུང་གཡུག་ཡ་རེད། ཅིག་ལྕགས་རྡོ་གཡུག་ཡ་དེ་ཚོ་སློབ་གྲྭ་ཞིག་ནང་ལ་གཞི་རིམ་སློབ་གྲྭ་ཡིན་པ་ནས་ནི་དགོས་ངེས་ཅན་སོང་འདྲ་ཅིག་ག་དུས་ནས་མཐོང་བསྡད་ཀྱི། སྤྱིར་བཏང་ང་ཚོ་སློབ་སྦྱོང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་པ་ནས་སློབ་སྦྱོང་དེ་མཉམ་དུ་ང་ཚོ་འཕྲོད་བསྟེན་དེ་རེད། འཕྲོད་བསྟེན་དེ་གཞི་ཡོང་ས་དེ་ཨ་ནི་རྩེད་མོའི་ཐོག་ནས་ཡོང་བསྡད་ཡ་ཅིག་རང་བཞིན་གྱིས་མཐོང་བསྡད་ཡ་སོང་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་རྩེད་མོ་དེ་ང་ཚོ་སློབ་སྦྱོང་དང་རྩེད་མོ་གཉིས་བར་ལ་ཅིག་བར་མཚམས་སོང་འདྲ་ཞེ་པོ་ཅིག་མ་ཕྱེ་བ་ཡིན་ན་ཡག་པོ་མེད་འགྲོ་བསམ་ས་རེ་ཞིག་རེད། རྩེད་མོ་དེ་ཞེ་པོ་ཅིག་གནད་འགག་ཆགས་ཏེ་སློབ་སྦྱོང་དེ་ད་ང་ཚོ་སློབ་སྦྱོང་དེ་ཞེ་པོ་ཅིག་མཐའ་འཁྱོལ་བ་ཡིན་ན་ཡི་གེ་ལེགས་པོ་གནང་འདུག་བ་ཅིག་ཕྱག་ལས་གནང་ཡ་རེད། ད་དེ་འདྲའི་ཅིག་དམིགས་ཡུལ་གཙོ་བོ་དེ་ཟིན་གནང་གི་འདུག་བ་ཕ་མ་ཚོས། ད་ཡིན་མིན་ནས་ད་ཆ་དེང་སང་ད་བལྟས་པ་ན་རྩེད་མོ་དེའི་ཐོག་ནས་ཡང་ཅིག་གཟེངས་སུ་ཐོན་པ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ཡོང་བསྡད་འདུག་ད་ཕྱིས་སུ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གཞོན་སྐྱེས་ཚོའི་ངོས་ནས་ཡིན་པ་ནས་རེད། ཁ་སང་ཟླ་བ་ལ་གསུང་གི་འདུག་དེ་སྤུ་གུ་ཆུང་ཆུང་དེ་ཚོས་ད་ཇོ་ལགས་ང་ཚོ་ཆུང་མ་ཡིན་པ་ནས་ཨ་འདི་རྩེ་ཐུབ་ཀྱི་རེད་པས། ང་ཚོ་རྩེད་མོར་དཔེ་དབྱིངས་ཡོད། ཡིན་པ་ནས་ད་ང་ཚོ་དེ་རྩེད་མོ་རྩེ་གོ་སྐབས་ཞེ་དྲག་ཡོད་མ་རེད། ཨ་འདི་ཁོ་ཚོ་དེ་བྷ་སི་ཀེ་ཊི་ལྟ་གི་ཡོད་ས་རེད། ཕུཊ་བོལ་ལྟ་དུས་ཙམ་པ་ད་ཁོ་རང་ཚོ་ཅིག་རྒྱལ་སྤྱིའི་ནང་གཟེངས་སུ་ཐོན་པའི་སྐད་གྲགས་ཡོང་དུས་ཙམ་པ་འདི་རང་བཞིན་གྱིས་ཨ་ནི་མི་རིགས་འདི་ངོ་བོ་མཚོན་ཐུབ་ཡ་དང་མི་རིགས་འདི་ཨ་ནི་ཁ་སང་བུ་གཅིག་གིས་གསུངས་སོང་། ཨ་ནི་ཨར་ཇེན་ཊི་ན་སོང་འདྲ་ལུང་པ་དཔེ་ཞེ་པོ་སྐད་གྲགས་ཡོད་མ་རེད། མེ་སི་གིས་སྐད་གྲགས་ཞེ་པོ་བཟོས་ཡོད་རེད། ལུང་པ་འདི་མེ་སི་ཁོ་རང་སོང་འདྲ་ཆ་བཞག་པ་ནས་སློབ་སྦྱོང་ཡོད་དམ་མེད་ཧ་གོ་མེད། ཡིན་མིན་ན་ཁོ་རང་གིས་རྒྱལ་སྤྱིའི་ནང་གཟེངས་སུ་ཐོན་ཡ་དེ་ཁོ་རང་རྐང་རྩེད་སྤོ་ལོ་འདི་བཟོས་སོང་གསུངས་འདུག་དེ་ཡིན་དུས་ཙམ་པ་ང་ཚོ་སློབ་སྦྱོང་འདི་ཅིག་བྲིས་ཡ་ཅོག་ཙམ་མ་ཡིན་པ་ད་ཅིག་རྩེད་མོའི་ཐོག་ལ་ཡིན་པ་ནས་ཤུགས་རྒྱབ་ཐུབ་ཡོད་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད་བསམ་བསམ་ཞིག་འདི་དྲན་གྱི་འདུག་ཅིག་ད་རེས་བོད་གཞོན་ལྷན་ཚོགས་ཀྱིས་གོ་སྒྲིག་གནང་པ་རེད། ཅིག་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་མ་འོངས་ད་གཞན་པ་དེ་ཚོས་ཀྱིས་ཅིག་གནང་ཐུབ་པའི་འགྲོ་ཅིག་ག་རེ་ཟེར་གྱི་འདུག་ད་ཅིག་རྐང་རྩེད་སྤོ་ལོ་རང་ཡིན་དགོས་ཀྱི་ཡོད་མ་རེད་བ། ཡང་ཅིག་སིལ་བོལ་བྷ་སི་ཀེ་ཊི་བོལ་དེ་འདྲའི་བྱུང་ཆོག་གི་རེད་བ། ལགས་རེད། ཏན་ཏན་རེད། ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་གཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རང་ངོས་ནས་ཤུགས་བརྒྱབ་པའི་ཐོག་ནས་ཅིག་ལག་རྩེད་སྤོ་ལོ་འདི་གོ་སྒྲིག་ཞུ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་སྤྱིར་བཏང་ཞུ་མ་ཐུབ་པ་དེ་ཡོད་མ་རེད། ད་ང་རང་ཚོའི་ངོས་ནས་བྱེད་ཀྱི་ཡིན་བསམ་ནས་ཀུན་སློང་དེ་ཡོད་པ་ཡིན་ན་ཏན་ཏན་དེ་སྒྲུབ་ཐུབ་ཡ་ཅིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་དེ་ཅིག་བཀའ་འདྲི་ཞུ་གི། ད་ལྟ་གྲོགས་པོ་ལྡི་ལི་ནས་ཡར་དུ་ཕེབས་པ་རེད། རྒྱ་གར་གྱི་དེ་འདྲའི་ རྩེད་འགྲན་རུ་ཁག་མཉམ་དུ་རྒྱུན་རིང་པོ་ཅིག་རྩེས་ཤག་ཅིག་ལྡི་ལི་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་ད་བོད་པའི་གི་གཞོན་སྐྱེས་མང་པོ་ཅིག་མཐོ་སློབ་འགྲིམ་བཞིན་པ་རེད་བ། དེ་འདྲའི་ཅིག་ལ་ཡ་ཅིག་ཁྱེད་རང་གིས་ཡང་ང་རང་ཚོ་བོད་པའི་གཞོན་སྐྱེས་ཀྱི་ཅིག་རྒྱུན་དུ་ནས་མཐོ་སློབ་འགྲིམ་དུས་ཙམ་ལ་ཀོ་ལེཇ་འགྲོ་གི་འགྲོ་གི་ལ་མཐོ་སློབ་འགྲིམ་གི་འགྲིམ་གི་འགྲོ་ལ་ཡ་ཅིག་རྩེད་མོའི་ཐོག་ལ་དོ་སྣང་ཡོད་པ་དེ་འདྲ་གཟིགས་ཀྱི་འདུག་ལྡི་ལི་ལ་བསྡད་ཚར་རྗེས་ལ་ཕུཊ་བོལ་ལ་དོ་སྣང་བོད་པ་ཕྲུ་གུ་ལ་ངས་དཔེ་ཁག་པོ་མཐོང་གི་འདུག་དངོས་གནས། སྤྱིར་བཏང་ནས་ཕུཊ་བོལ་ད་རྐང་རྩེད་སྤོ་ལོ་མིན་པ་ཡང་རྩེད་མོ་གཞན་པ་རྩེད་གནང་མཁན་དེ་འདྲ་འདུག་རྩེད་མོ་འདྲ་ཡོད་མ་རེད། ལྡི་ལི་ལ་ཕིཊ་ནེས་ད་ཕིཊ་ནེས་གཟུགས་པོ་འཕྲོད་བསྟེན་སྒང་ལ་མི་འདྲ་མི་དཔེ་སྐྱོ་བོ་རེད། དངོས་གནས་ལབ་ན་ཕ་གི་ལ་མི་ཚང་མ་མའིན་ཌི་ཚང་མ་གཞན་པ་རེད། ཨ་ནི་རྩེད་མོ་རྩེ་ག་ཤོག་ལབ་ན་ཡང་མི་ལས་ཁག་པོ་དཔེ་རེད། ད་དེང་སང་ད་ལོ་ངའི་བསམ་ཡས་གླིང་ཊིམ་ཟེར་ཟེར་ནས་ང་རང་ཡི་ཀེམ་གི་ཅིག་ཕྲུ་གུ་དྲུག་བླུགས་ཤག་རྩེ་ཤེས་ན་རེད་མ་ཤེས་ན་རེད་ཁོང་ཚང་མ་བླུགས་ཤག་ཁོང་ཚོ་ལ་ཟླ་བ་གཅིག་དང་ཕྱེད་ཀ་ཊེ་ནིང་སྤྲད། ང་རང་རང་གིས་སྤྲད་ཡིན། སྤྱིར་བཏང་ཁྱེད་རང་ད་ལྟ་རྩེད་མོ་ལ་དེ་རྐང་རྩེད་སྤོ་ལོ་འགྲོ་ཡིན་ན་དོ་སྣང་ཤུགས་ཆེན་པོ་འདུག་ཨ། མ་འོངས་པ་ལ་ཡང་ཅིག་ཁྱེད་རང་གིས་མུ་མཐུད་ནས་དེ་ཚོའི་ཐོག་ལ་ཤུགས་རྒྱག་ཡ་འཆར་གཞི་འདྲ་བོ་ཡོད་པས། ལགས་འོང་། ང་དང་ད་ཀོན་ཊི་ནིའུ་བྱེད་ཡ་ཅིག་ཐབས་ཤེས་རེ་ཡོད། གང་ཡིན་ན་ང་རང་ལོ་འདི་ག་ཆེན་པོ་ཡིན་མེད། ལགས་སོ། དེ་ནས་ངས་ཚེ་བརྟན་དོན་གྲུབ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་འདི་ཉིད་ལ་ང་ཚོ་བཀའ་མོལ་ཁྱུག་ཙམ་ཅིག་བྱུང་སོང་། ད་ལྟ་ཅིག་གཞིས་ཆགས་ཁག་ནང་ལོགས་ལ་ཡིན་ན་ད་ཅིག་ལོ་ཤས་གོང་ནས་རྩེད་ཐང་རྒྱག་ཡ་དང་དེ་འདྲའི་མང་པོ་ཞིག་འགོ་བཙུགས་སོང་། དེ་ཚོའི་ནང་ལོགས་ནས་ད་ཅིག་དང་པོ་འདྲ་བོ་དེ་ཕལ་ཆེར་མོན་གྷོར་ཆགས་བསྡད་ཀྱི་ཡོད་རེད་བ། མ་གི་ལ་རྩེད་ཐང་རྒྱག་ཚར་ཟེར་བ་ལ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འདི་གོ་སྒྲིག་ཞུས་པ་རེད་རྣམ་པ་ཚོ། ད་ད་ལྟའི་ཆ་ལ་མ་གི་མོན་གྷོར་གྱི་རྩེད་རིགས་ཚོགས་པ་དེ་གི་རྒྱུན་དུ་ཕྱག་ལས་ག་རེ་འདྲ་བོ་ཞིག་གནང་བསྡད་ཀྱི་ཡོད་རེད། DYSA་ལབ་ནས་ད་ཁོ་རང་ཚོ་ཚོགས་པ་དེ་2010་ཐོག་མ་དང་པོ་ང་ཚོ་GSM་དེ་དང་ཕའི་ནལ་སླེབས་དུས་ནས་ང་ཚོ་གི་ཊིམ་ལ་ནམ་རྒྱུན་ཡིན་ན་དེ་འདྲའི་ང་རང་རང་གིས་ཁྲིད་འགྲོ་གི་རེད། དེ་དུས་ང་ཚོ་སྦྱིན་བདག་མང་པོ་ཡོད་རེད། ཉེ་བ་ཅིག་ད་ང་ལ་སྦྱིན་བདག་ཆེ་དེ་ངས་ནམ་རྒྱུན་རེད་བ། ཨ་ནི་ཁོང་ཚོ་ཚང་མ་ཁོ་རང་ཚོ་འཛོམས། ང་ཚོ་གི་ལས་ཀ་བྱེད་མཁན་མི་གསུམ་ཡོད་རེད། ཁོང་ཚོ་ང་ཚོ་གི་ཡ་མིང་བསྡོམས་སྐུ་ངོ་རྡོ་རྗེ་ལ་ཡ་མིང་སྤྲད། ཁོ་རང་ཚོ་འདི་བཟོས་རོགས་བྱེད་ཟེར་ཡ་གང་ཚོགས་པ་ཅིག་ཚོགས་པ་ཅིག་མ་བཟོས་ན་པེ་ཤ་མི་རེ་རེ་ལ་སློང་འདུག་དུས་དཀའ་ལས་ཞུ་འདུག་ཞལ་འདེབས་དེ་སློང་ཡ་ལ་རང་རང་ལུང་པ་ཐག་རིང་པོ་འགྲོ། ང་ཚོ་མོན་གྷོར་ས་རྡ་རམ་ས་ལ་སླེབས་པ་རེད། ཨ་འོ་དེ་དུས་དཔལ་འབྱོར་རྟག་པར་སློང་དེ་ནང་ནང་འགྲོ་དེ་དཀའ་ལས་ཁག་པོ་འདུག་ཨ་ནི་ཚོགས་པ་ཞིག་བཟོས་སོང་ན་ཨ་ནི་ཁོང་ཚོ་འདི་ལ་འདི་ཆགས་འོང་ལབ་ནས་རེད་བ། གཞན་མ་ནས་འདྲ་རྒྱུག་དགོས་མ་རེད་ལབ་ནས་ཕ་རེན་ལི་མེཆ་དེ་འདྲ་རྩེ་དགོས་མ་རེད་ལབ་ནས་ཨ་ནི་ཁོ་རང་ཚོ་ཚོགས་པ་གོ་སྒྲིག་བྱས་རེད། དེ་ནས་ནི་ཁོ་རང་ཚོ་གི་ལས་འགུལ་སྤེལ་རེད། ད་དེ་ཚོ་གི་ད་ཐང་ཐང་ཡག་ཐག་ཆོད་ཅིག་རྒྱག་རེད། ད་མོན་ད་ལྟ་བོད་པ་ནང་དེ་བཞིན་ནང་ན་སི་ཊེ་ཌི་ཡམ་དང་ཤོས་དེ་ང་ཚོས་རྒྱག་རེད། ད་DYSA་གི་ཨ་ནི་ད་ལྟ་གི་ལས་འགུལ་ལབ་ན་ཁོང་ཚོ་གི་བྷ་སི་ཀེ་ཊི་ཡིན་ན་རེད། ཝོ་ལི་བོལ་ཡིན་ན་རེད། སྐྱེས་མའི་གི་ཕུཊ་བོལ་ཡིན་ན་རེད། ལོ་རྟག་པར་གྲ་སྒྲིག་བྱེད་དུ་དགོས་རེད། འཁྲུངས་སྐར་ལ་གཅིག་ཡོད་རེད། ལོ་གསར་ལ་གཅིག་ཡོད་རེད། ལོ་རྟག་པར་གྲ་སྒྲིག་བྱེད། ད་ལྟ་ཚེ་བརྟན་དོན་གྲུབ་ལགས་སྐྱེས་མའི་གི་ད་ལྟ་བུད་མེད་ཀྱི་རྩེད་མོ་དེ་གཅིག་གསུངས་སོང་། བུད་མེད་དང་འཕྲོས་ནས་ཞུས་པ་ཡིན་ན་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་ལ་དེ་ག་གོ་སྐབས་མེད་སྐྱོ་འགྲོ་ཅིག་ཡང་དེ་རྒྱུ་མཚན་ག་འདྲ་ཡིན་ན་ཅིག་བུད་མེད་ཀྱི་མཉམ་ཞུགས་མ་གནང་པ་ཡི་ཆགས་ཀྱི་ཡོད་ན། ཡང་ང་རང་ཚོ་སྤྱི་ཚོགས་ངོས་ནས་ཡང་ཅིག་བུད་མེད་ལ་ཡང་མཐུན་རྐྱེན་བསྐྲུན་མ་ཐུབ་པ་ཡིན་ན་ག་འདྲ་ཡིན་ན། སྤྱིར་བཏང་འདི་རེད། ད་ད་ནི་རྐང་རྩེད་སྤོ་ལོའི་སོང་འདྲ་ཆ་བཞག་པ་ཡིན་ན་ང་རང་ཚོའི་ངོས་ནས་ཅིག་རྐང་རྩེད་སྤོ་ལོ་གོ་སྒྲིག་ཞུ་གི་ཡོད། དེ་ཚོ་མ་གསལ་བསྒྲགས་ཕུལ་ཡོད་རེད། ད་གསལ་བསྒྲགས་ཕུལ་དུས་ཙམ་པ་ཡ་ཐོ་གནང་མཁན་དེ་ག་ཚང་མ་ལོ་བུ་གི་ཊིམ་རྐྱང་རེད། ཁ་སང་བཀའ་མོལ་གཅིག་བྱུང་ཡོད་རེད། བུད་མེད་ལ་གོ་སྐབས་མ་སྤྲད་ཡ་རྒྱུ་མཚན་ག་རེ། རྩ་བ་ཉིད་ནས་བུད་མེད་ལ་དབྱེ་བ་ཕྱེ་བ་དང་འདི་རྩ་བ་ཉིད་ནས་མ་རེད། ད་ང་ཚོས་རྐང་རྩེད་སྤོ་ལོ་ཞིག་གོ་སྒྲིག་ཞུ་གི་ཡིན་ཟེར་དེ་འདྲའི་གསལ་བསྒྲགས་བཏང་དུས་ཙམ་པ། སྔོན་རང་ནས་ད་ང་རང་ཚོ་བུད་མེད་ཚོ་མཉམ་ཞུགས་བྱེད་ཀྱི་ཡིན། དེ་འདྲ་ཞིག་གོ་སྒྲིག་གནང་རོགས་གནང་གསུངས་པ་ཡིན་ན་ཏན་ཏན་ང་རང་ཚོའི་ངོས་ནས་གོ་སྒྲིག་ཞུ་ཐུབ་ཡ་ཞིག་རེད་བསམ་གྱི་འདུག་ད་ཡིན་མིན་ན་ང་རང་ཚོའི་བུད་མེད་ད་སྔོན་མ་དང་དེང་སང་བལྟས་པ་ཡིན་ན་དེང་སང་བུད་མེད་དེ་དངོས་གནས་ཁ་ཤུགས་ཆེན་པོ་འདུག་ལ་མདུན་ཐོན་ཐུབ་མཁན་ཞིག་འདུག་དེ་ཡིན་དུས་ཙམ་པ་ཁ་སང་རྒྱ་གར་དེས་གསུང་གི་འདུག་ཁྱེད་རང་ཚོ་བུད་མེད་རྐང་རྩེད་སྤོ་ལོ་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ན་མ་འོངས་པ་ཡག་པོ་ཡོང་གི་རེད། ཏན་ཏན་འདི་ན་བུད་མེད་ཡག་པོ་འདུག་གསུང་གི་འདུག་ཁོ་རང་གི་རྒྱ་གར་དེའི་རེ་ཕ་རི་དེ། དེ་ཡིན་དུས་ཙམ་པ་ང་རང་ཚོའི་ངོས་ནས་བུད་མེད་ཚོའི་ངོས་ནས་མདུན་ཐོན་ཐུབ་པའི་ཐོག་ནས་རོ། རྩེད་འགྲན་འདི་འདྲ་ཞིག་གོ་སྒྲིག་ཞུ་རོགས་ཞེས་གསུངས་པ་ཡིན་ན་ཏན་ཏན་ཡོང་གི་རེད་གསུངས་འདུག་གཞོན་ནུ་ཙམ་མ་ཡིན་པར་གཞུང་འབྲེལ་མ་ཡིན་ཚོགས་པ་མང་པོ་ཡོད་རེད། ཁོ་རང་ཚོས་ཏན་ཏན་གནང་མདོག་ཁ་པོ་རེད་གསུངས་འདུག་ལགས་སོ། གའོ་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ལྟ་དེ་གཅིག་མཐོ་སློབ་ཁག་དེ་བ་ལ་ད་ལྟ་རྩེད་མོའི་ཐོག་ལ་སློབ་སྦྱོང་གནང་མཁན་ང་རང་ཚོ་བོད་པའི་བུད་མེད་ཡོད་ཅིག་མཐོང་སོང་བས། བུ་མོ་ལེན་པས། ལགས། འོ། དང་པོ་ནེ་ཤ་ནལ་ཊིམ་གྱི་བུ་མོ་བཞི་སླེབས་སོང་། ཨ་ནི་གཞུག་ལ་ཁོ་རང་ཚོ་འདི་མཐུན་མེད་ཟེར། རྒྱ་གར་གྱི་སྤྱི་ཚོགས་ནང་བསྡད་ཡང་ཁག་པོ་དཔེ་ཡོད་རེད། རྒྱ་གར་ནང་ལ་པར་ཤ་ལི་ཊི་ལབ་དཔེ་མང་པོ་ཡོད་རེད། དབྱེ་བ་བྱས་དང་རེ་གིང་བྱས། ད་ང་ཚོ་བུ་ཡོད་དུས་འདི་སྒོམ་ཐུབ་སོང་ཡང་། ཁོང་ཚོ་སྒོམ་ཐུབ་མེད་ཟེར། དེ་བཞིན་ལོ་ཕྱེད་ཀ་དེ་གཡུག་ཤག་ལགས། སྤྱིར་བཏང་ད་ལྟ་རྣམ་པ་ཚོ་ཕ་གིའི་གཞིས་ཆགས་ལ་རྩེད་མོ་མང་པོ་ཞིག་གོ་སྒྲིག་གནང་གི་འདུག་ཅིག་རྣམ་པ་ཚོས་ཡང་བུད་མེད་ལ་དེ་འདྲའི་གོ་སྒྲིག་འདྲ་བོ་དེ་འདྲ་གནང་གི་ཡོད། སྤྱིར་བཏང་བུད་མེད་ལ་དམིགས་བསལ་གོ་སྒྲིག་འདྲ་བོ་ག་ད་ལྟ་བར་བྱུང་ཡོད་མ་རེད། ཡིན་ན་ཡང་ད་ལྟ་ཕ་གིའི་གཞིས་ཆགས་ལ་པུར་བ་ལ་མཚོན་པ་ན་ཡང་བྷ་སི་ཀེ་ཊི་སིལ་བོལ་ཞུ་ཡོད་ར། ལགས། དེ་ལ་དོ་སྣང་བྱེད་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་འདི་ཡང་སིལ་བོལ་བརྒྱུད་ནས་ཨ་ནི་རྩེད་མོ་ལ་དེ་དོ་དབྱིངས་བུ་མོ་འདི་ལ་དོ་དབྱིངས་སླེབས་ཡ་ཆེད་དུ་ང་ཚོ་འབད་བརྩོན་འདུག་བསམ་བློ་ནང་འཆར་གཞི་ནང་ཡོད། འདི་ལྟ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེང་སང་གཞོན་སྐྱེས་ཀྱི་ཅིག་དོ་སྣང་དེ་ག་ལ་གང་འཚམ་ཞིག་ཆགས་བསྡད་ཀྱི་འདུག་མ་འོངས་པ་ལ་ད་ཅིག་རྩེད་འགྲན་ད་ཅིག་ད་ལྟ་ང་ཚོ་ད་ལྟ་ཨིང་ལན་ལ་ཀོ་ནི་ཕར་རྩེད་མཁན་ཁ་ཤས་ཀྱིས་གསུང་གི་འདུག་རེད་བ། ང་རང་ཚོ་ད་ཅིག་ཡང་རྩེད་མོ་ཡག་པོ་སྡིངས་ཆའི་སྒང་ལ་ཡང་རྩེད་མ་ཐུབ་ཡ་གཅིག་དེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རྩེད་འགྲན་ཉུང་དྲགས་རེད་གསུང་གི་འདུག་ཁོང་ཚོས། ཨ་ནི་ རྩེད་འགྲན་གཅིག་ད་དཔེར་ན་ཆ་བཞག་པ་ཡིན་ན་ད་རེས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུ་རྒྱུ་དེ་ཡོད་རེད་ལབ་དུས་ཡང་ཁོང་ཚོ་ཚང་མ་གཅིག་འཛོམས་གཅིག་རྩེ་རོ། ཟླ་བ་གཅིག་ལྷག་མ་གཞི་སྦྱོང་བརྡར་གནང་གི་ཡོད་ཀྱི་མ་རེད། དེ་འདྲའི་འདྲ་བོ་བྱས་ཡང་ཇི་སེམས་ད་ཅིག་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་ཡོད་ན་ཡང་ཚང་མ་གཅིག་འཛོམས་ཟླ་བ་གཅིག་ལྷག་ཅིག་སྦྱོང་བརྡར་གནང་ཡང་རྩེ་འདྲ་བྱས་ནས་མ་གཞི་ཡོང་གི་ཡོད་མ་རེད། ལོ་གཅིག་ལ་ད་ཕལ་ཆེར་རྩེད་འགྲན་གཅིག་མ་གཞི་ཡོང་དེ་ཆགས་ཀྱི་ཡོད་མ་རེད་བ། གཅིག་སྤྱི་ཡོངས་ནས་ཡང་སྤྱི་ཚོགས་ནང་ལོགས་ལ་རྩེད་འགྲན་མང་རུ་བཏང་ཡ་ལ་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ད་ལྟ་དེ་TNS་གི་རྒྱལ་ཡུམ་ཆེན་པོས་འདུག་གོ་སྒྲིག་གནང་བསྡད་ཡོད་རེད། ཨ་ནི་ད་ལན་ཆ་ནས་ན་གཞོན་ནུ་གི་འདུག་Thank You India Football Tournament་གོ་སྒྲིག་ཅིག་གནང་བསྡད་ཡོད། ད་platform་ཆེ་ཤོས་གཉིས་འདུག་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པའི་ཨ་ནི་ད་གཙོ་བོ་ད་གཞིས་ཆགས་ཁག་ཆགས་བསྡད་ཡོད་རེད། གཞིས་ཆགས་ཁག་སོ་སོ་གི་ད་རྩེད་ཐང་ཡོད་པ་ཡིན་ན་ཨ་ནི་གོ་སྒྲིག་བྱེད་ཡ་དང་དེ་གས་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད། འདི་གི་བརྒྱུད་ནས་ཨ་ནི་སྤུ་གུ་ལ་ད་དོ་དབྱིངས་སླེབས་ཡ་ཅིག་ཡོད་ར། རྩེད་མོའི་ཐོག་ནས་ཨ་ནི་དོ་དབྱིངས་སླེབས་དེ་ཨ་ནི་འདུག་ཆགས་བསྡད་ཀྱི་རེད། དེ་སོང་ཙང་གཞིས་ཆགས་རང་གི་རྩེད་ཐང་ཡོད་པ་ཡིན་ན་ཨ་ནི་གོ་སྒྲིག་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ག་བ་ལ་འདི་བསམ་ཚུལ་ག་རེ་ཡོད། ཅིག་མ་འོངས་པ་ལ་ཅིག་ད་ང་competition་རྩེད་འགྲན་མང་ལ་བཏང་ཡ་ལ་ཡ་ཅིག་ཁྱེད་རང་གི་བསམ་ཚུལ་འགྲོ་བསམ་འཆར་འགྲོ་ག་རེ་ཡོད། ད་ང་འགྲོ་ཞིག་ན་འདི་གཞིས་ཆགས་ལ་ཞེ་དྲག་བསྡད་ཡོད་མ་རེད་ར། ང་དུས་སློབ་སྦྱོང་རང་བྱེད་དེ་རེད། ད་ང་མ་འོངས་པ་ད་འདི་ལོ་གཅིག་ལོ་གཉིས་ལྷག་ཡོད་རེད། དེ་རྗེས་ལ་ང་ནི་སློབ་གྲྭ་རང་ལ་ད་ལས་ཀ་རོགས་བྱེད་ཀྱི་ད་དམིགས་ཡུལ་འགྲོ་ཡོད་རོ། As a PTI་ལ་ན། ངས་ད་སློབ་གྲྭ་སྐོར་བཤད་པ་ཡིན་ན་ཡོ། སློབ་གྲྭ་གི་ནི་curricular་ལ་ཏིས་ཅིག་ཁྱད་པར་བཏང་ན་ཡག་པོ་འདུག་བསམ་གྱི་འདུག་ང་འགྲོ་ཞིག་ན་སློབ་གྲྭ་ནི་ང་ཚོ་ལ་དུས་ཚོད་ཞེ་དྲག་ཡོད་མ་རེད་ད། ཞལ་འདོན་སྐྱོར་དུས་ཚོད་དང་འདི་བྱས་ཚར་བ་དང་ལམ་སང་རྡོག་གཅིག་བཏང་ཡ་འགྲོ་ད། རྩེད་མོར་ཞེ་དྲག་དོ་སྣང་སྟེར་ཐུབ་མི་འདུག་ཡོ། འདི་བཞིན་ནི་རྩེད་མོ་རང་ལ་grass root་ཁོ་རང་ལ་ཏིས་དོ་སྣང་མང་པོ་སྟེར་བསྡད་ན། ཨ་ནི་ག་ལེ་ག་ལེ་ད་རྩེད་མོ་རྩེ་མཁན་ག་ཚོད་ཡག་ག་ཡོད་ན་འདི་གམ་གི་ཨ་ནི་གོ་སྒྲིག་བྱས་ན་level་འདི་ཆེར་ཆེར་འགྲོ་རོ། result་རག་གི་ར། result་རག་ན་ཨ་ནི་ཡང་གོ་སྒྲིག་བྱས་ལས་ཁྱད་པར་ཤོར་གི་རེད་བསམ་གི་འདུག་ཡོ། ད་ང་འགྲོ་ཡིན་ན་མིན་ཏེ་ལྡེ་ར་ལྡུན་འགྲོ་རྩེ་བ་འགྲོ་ན་མིན་ཏེ་team་གཞན་པ་ནང་འཛིན་རྩེ་བ་ར། ད་ང་རང་ཚོའི་proper team་ཡོད་པ་ར། tournament་གཞིས་ཆགས་ཚོས་ད་tournament་མང་བཙུགས་པ་ཞིག་ན་ཨ་ནི་དེ་ཚོར་གོ་སྐབས་རྩེ་ཡ་གི་གོ་སྐབས་མང་པོ་རག་གི་རེད་བསམ་གི་འདུག་འདི་ཁོང་ཚོ་རོ་ནི་ལྡི་ལི་side་ལ་ནི་tournament་རྩེ་དཔེ་ཁག་པོ་རེད། ལགས་སོ། ངག་དབང་ལགས་ཡང་ཅིག་མ་འོངས་པ་ལ་རྩེད་འགྲན་མང་རུ་བཏང་ཡ་ལ་ཅིག་ཡང་ད་ཅིག་རྣམ་པ་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་གཅིག་པོ་མ་རེད། ཡང་གཞུང་གི་ངོས་ནས་གནང་དགོས་ཡ་འགྲོ། སྒྲིག་འཛུགས་ཀྱི་ངོས་ནས་གནང་དགོས་ཡ་འགྲོ། ད་དེ་འདྲས་ཅིག་བསམ་ཚུལ་འགྲོ་ཅིག་ཡོད་ན། ལགས་རེད། ད་ད་ལྟ་གོང་གསུངས་ནང་བཞིན་རེད། ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཙམ་མ་ཡིན་པར་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲ་གནང་ཐུབ་པ་ནི་ཏན་ཏན་སྤྱི་ཚོགས་ནང་ཁེ་ཕན་ཡོད་རེད་གསུངས་འདུག་ཨ་ནི་ཟླ་ཉིན་སོང་ལ་ཆ་བཞག་ན་འཕྲོད་བསྟེན་ལས་ཁུངས་ཀྱི་གཙོ་བོ་འགན་བཞེས་པའི་ཐོག་ནས་ལག་རྩེད་སྤོ་ལོ་ཞིག་འདུག་གོ་སྒྲིག་གནང་ཡོད་རེད། དེ་ནང་གཞོན་ལྷན་ཚོགས་འདུག་མཉམ་ཞུགས་གནང་རོགས་གནང་། རྩ་འགན་འཁྱེར་མཁན་ནང་འདུག་མཉམ་ཞུགས་བྱེད་རོགས་ཅེས་གསུངས་པ་རེད། དེ་ཡིན་དུས་ཙམ་པ་ང་ཚོའི་སྐབས་དེ་དུས་མཉམ་ཞུགས་བྱེད་དུས་ཙམ་པ་ཏན་ཏན་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོང་གི་འདུག་ཁོ་རང་ཚོའི་ས་གནས་ཁག་ངོས་ནས་ད་ང་རང་ཚོའི་ད་ལྟ་སྤུ་གུ་དེ་ཚོ་གཞིས་ཆགས་ཁག་ལྟ་བ་ཡིན་ན་མཚམས་མཚམས་དེ་ལས་མེད་ཐོག་ནས་འདི་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ནི་དེ་basket་གོ་སྒྲིག་བྱེད་དུས་ཙམ་པ་སྤུ་གུ་ཚང་མ་ལོ་གཅིག་team་བཟོ་འདྲ་ཞིག་བཟོས། རུ་ཁག་བཟོ་འདྲ་བཟོས་ནས་ཁོ་རང་ཚོ་དཔེ་ད་ག་རང་ལ་འགྲན་བསྡུར་དེ་གཅིག་རྒྱལ་ཁ་ལེན་ཡག་ཆེད་དུ་ཁོ་རང་ཚོས་དཔེ་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་འདྲ་བྱེད་ཐུབ་པ་ནི་དཔེ་མི་སྲིད་པའི་ཡག་པོ་ཡོང་གི་འདུག་གསུང་གི་འདུག་དེ་ཡིན་དུས་ཙམ་པ་དབུས་བོད་མིའི་སྒྲིག་འཛུགས་ནས་ལག་རྩེད་སྤོ་ལོ་ཙམ་མ་ཡིན་པར་རྐང་རྩེད་སྤོ་ལོ་དེ་གོ་སྒྲིག་ཞུ་ཐུབ་པ་ནི་ཏན་ཏན་ང་ཚོའི་སྤྱི་ཚོགས་ནང་ཕན་པ་ཅིག་མི་ཤེས། དེ་ལ་གནོད་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་ས་དྲན་གྱི་འདུག་ལགས་སོ། ཚེ་བརྟན་ལགས་འདི་ཅིག་མ་འོངས་པ་ལ་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་རྩེད་འགྲན་མང་རུ་བཏང་ཡ་ལ་ཅིག་ག་རེ་གཟིགས་ཀྱི་འདུག་ཐབས་ལམ་འདྲ་བོ་ཅིག་ད་ལྟ་ང་ཚོ་DUSA་ཚོགས་པ་དེ་གི་ད་ལོ་South Cup་ཅིག་ཁོ་ནས་ཡང་བཙུགས་ཡ་གི་གྲ་སྒྲིག་བྱེད་དགོས་རེད། མ་འོངས་པ་ད་ཁོ་རང་ཚོ་གི་ཁ་སང་ཚོགས་འདུ་འཛོམས་ནས་བྱས་ནས་རྗེས་མ་ནས་ང་ཚོ་གི་tournament་ཅིག་ད་མ་གི་ཐང་སྟེང་ལ་སླེབས་ཐུབ་ཡ་གི་ང་ཚོ་ཐབས་ཤེས་བྱེད་དགོས་རེད་ཚང་མ་ལ། ཚེ་བརྟན་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་ད་ཅི་གོང་ལ་ཡ་ཁྱུག་ཅིག་བཀའ་མོལ་བྱུང་སོང་། ཁ་སང་ང་རང་གཉིས་གླེང་སློང་བྱས་པའི་སྐབས་ལ་ཁྱུག་ཅིག་བྱུང་སོང་། ད་ལྟ་སློབ་གྲྭ་རྩིས་ལེན་དུས་ད་ལྟ་CBSE་གི་ཁྱབ་ཁོངས་ལ་ཡོད་པའི་གི་ད་ལྟ་ང་རང་ཚོ་སློབ་གྲྭ་ཁག་ལ་ཡ་ད་ལྟ་ཅིག་རྒྱ་གར་གྱི་རྒྱལ་ཡོངས་ནང་ལོགས་ལ་འགྲོ་ཡ་དང་དེ་འདྲའི་གི་རྩེད་འགྲན་ཅིག་གོ་སྐབས་ཅིག་ཡོད་རེད་གསུང་གི་འདུག་ལགས། དེ་གོ་སྐབས་དེ་ད་ད་ལྟའི་ཆ་ལ་ང་ཚོ་ལ་ཡོད་རེད་བ། ད་ལྟ་བར་དུ་ཡོད་རེད། CST་གི་ད་ལྟ་བར་དུ་ཉར་བསྡད་རེད། འགྲོ་བསྡད་ཀྱི་ཡོད་རེད། participate་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་STS་ཆགས་ཡོང་དུས་འོ་ནས་ད་ལྟ་དེ་ཚང་མ་ལེན་ཐུབ་མ་རེད་བསམ་གྱི་འདུག་རེད་བ། ཡིན་ན་ད་འདི་སྒང་ལ་focus་དེ་བསྡད་རོགས་བྱས་ན་དེ་རྩེད་མོ་དེ་ལོ་རྟག་པར་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་བེ་ལ་ཀུ་པེ་ཡིན་ན་རེད། ཧུན་སུར་ཡིན་ན། ཀོ་ལེ་གྷལ་ཡིན་ན། མོན་གྷོ་སླེབས་བསྡད་ཀྱི་ཡོད་རེད་ཕ་གི་ལ། ཡིན་ན་ད་སྒང་ལ་འགྲོ་བསྡད་national་འགྲོ་བསྡད་ད་ང་ཚོ་ག་དུས་ན་མོན་གྷོ་ཐོབ་བསྡད་ཀྱི་ཡོད་རེད་ཕ་གི་ལ། ད་དེ་གོ་སྐབས་དེ་མ་ཤོར་ན་ཡང་ཡག་པོ་འདུག་ང་ཚོ་བོད་པ་སྤུ་ར་རག་ཡོང་རོགས། མཐའ་སྡོམ་དེ་ལ་ཡང་ངེད་ཀྱི་དྲི་བ་མཐའ་མ་དེ་མ་ཞུ་སྔོན་ལ་རྣམ་པ་ཚོ་ཡང་མཇུག་སྡོམ་རེ་རེ་གསུང་ཡས་ཡོད་པ་ཡིན་ན། ད་དམིགས་བསལ་གྱི་ཞུ་ཡས་མེད། དེ་རྗེས་དེ་ང་ཚོ་བགྲོ་གླེང་སྐབས་ལ་འཕྲོས་པ་ནང་བཞིན་བུད་མེད་ཀྱི་མཉམ་ཞུགས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་གསུང་གི་འདུག་དེ་ཏན་ཏན་རེད་ཤག་ད་ང་ཚོ་བུད་མེད་བུ་ཙམ་མ་ཡིན་བུད་མེད་ཚོའི་རྩེད་མོའི་ནང་མཉམ་ཞུགས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཞུས་པ་ན་སྔོན་མ་ང་རྡ་རམ་ས་ས་གནས་གཞོན་ནུའི་དེ་ཡིན་དུས་ཙམ་པ་ང་ཚོའི་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་རྗེས་དྲན་ལག་རྩེད་སྤོ་ལོ་ཅིག་གོ་སྒྲིག་ཞུས་པ་རེད། དེའི་སྐབས་ལ་ང་ཚོས་བུ་དང་བུད་མེད་དབྱེ་བ་མེད་པའི་ཐོག་ནས་བུ་མོའི་རུ་ཁག་ཅིག་དང་བུའི་རུ་ཁག་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་འདྲས་མ་གསལ་བསྒྲགས་ཕུལ་གྱི་ཡོད་རེད། ཡིན་པ་ཡིན་ནའི་ད་དེའི་ནང་བུའི་རུ་ཁག་མང་པོ་ཞེ་པོ་ཅིག་སླེབས། བུད་མེད་རུ་ཁག་གཉིས་ཙམ་ཞིག་སླེབས་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙམ་པ་བུད་མེད་ཚོའི་ངོས་ནས་ད་དེའི་ཐོག་ལ་ཡང་མཉམ་ཞུགས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ང་རང་ཚོ་རྩེད་འགྲན་འདིའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ཅིག་མཛའ་མཐུན་ཡོང་ཡ་རེད། འཕྲོད་བསྟེན་གྱི་ཐོག་ནས་ཞེ་པོ་ཅིག་ཕན་ཐོགས་འདུག་དེ་ཡིན་དུས་ཙམ་པ་གཞུང་འབྲེལ་མ་ཡིན་ཚོགས་པ་སུ་ཡིན་འདྲ་ཅིག་ཡིན་པ་ནས་དེ་འདྲའི་ཐོག་ལ་ཡང་ང་རང་ཚོའི་ངོས་ནས་མཐུན་འགྱུར་སྦྱར་ཡ་རེད། མཉམ་ཞུགས་གནང་ཡ་རེད། རྒྱབ་སྐྱོར་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ཞུ་འདོད་བྱུང་། སྲིད་དོན་ལགས། ད་ང་རང་ཡིན་ན་སི་པོར་ཊི་མེན་ཅིག་ཡིན། ཨ་ནི་ཕ་མ་ཚང་མ་ལ་ངས་སྤུ་གུ་དེ་ཚོ་ལ་དེ་རྒྱབ་སྐྱོར་གནང་རོགས་གནང་ཞེས། བུ་ཡིན་ན་རེད། བུ་མོ་ཡིན་ན་ཚང་མ་ད་ད་ག་རང་ཡིན། ད་མཐའ་སྡོམ་འདི་ལ་ང་ག་རེ་ཞུ་ཡ་ཡིན་ན། ཨ་ནི་ད་ང་ཚོ་ཆ་མཚོན་པ་ཡིན་ན་གཞིས་ཆགས་པུར་བ་ལ་ཡིན་ན། ད་ཨ་མདོ་བླ་མ་མཚན་ཐོག་ལ་འདུག་རྐང་སྤོལ་རུ་ཁག་རྐང་སྤོལ་གྱི་རྩེད་འགྲན་ད་ཐེངས་མ་གསུམ་པ་དེ་ད་ཕྱི་ཟླ་6་པའི་གི་ཚེས་21་ལ་གོ་སྒྲིག་ཞུ་གི་ཡོད་རེད། འདི་ནང་ལ་ཨ་ནི་མཉམ་ཞུགས་བྱེད་མཁན་མང་ཕེབས་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་སོང་ཙང་ཨ་ནི་ཕ་མ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་རྩེད་མོའི་ལམ་ནས་ཨ་ནི་སྤུ་གུ་ལ་སོ་སོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ཞུ་ཡ་ཡིན། ང་མཇུག་སྡོམ་འདི་ལ་ག་རེ་ཞུ་ཡ་ལབ་ན། ཨ་ནི་ང་ཚོ་གི་ད་རྩེད་མོ་ག་རེ་རྩེ་བ་ཡིན་ན་གི་ནི་སྦྱིན་བདག་དེ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ར། ཨ་ནི་ང་འདྲ་བོ་ཞིག་ན་ང་ཚོ་ཤིམ་ལ་ནི་ད་ཡོད་ན་མེད་ན་ད་ངས་ཀྱི་འདུག་ཇར་སི་གྱོན་བསྡད་པ་དེ་བསྟན་འཛིན་ལགས། བསྟན་འཛིན་ཀོན་སི་ཊྲག་ཤན་ལབ་ཡོད་རེད། ཁོ་རང་ང་ཚོ་གི་ད་སྦྱིན་བདག་དཔེ་ཆེན་པོ་ཅིག་ཡིན་ར། ཨ་ནི་ཤུགས་ཆེན་པོ་ཅིག་ཡིན། ཨ་ནི་འོ་དེ་ལ་ཁོ་རང་ལ་ནི་ཐུགས་རྗེ་ལབ་ཡ་ཡིན། ཨ་ནི་གཙོ་བོ་དེ་ཕ་མ་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ན། ང་ཚོ་གི་སློབ་སྦྱོང་སྦྱོར་ཨེ་ཀ་ཌེ་མི་དང་ཨ་ནི་སི་པོར་ཊི་དེ་མཉམ་དུ་འཁྱེར་རོགས་བྱེད་ལབ་ཡ་ར། ག་ཅི་ལབ་ན། ང་ཚོ་ག་དུས་ཡིན་ན་ཞོགས་ཀས་ཚགས་པར་སླེབས་དུས་ཡོད་ཧའི་ལའིཊ་ཚ་ཤོས་དེ་སི་པོར་ཊི་ཆགས་ཀྱི་ཡོད་རེད་ཡོ། ཨ་ནི་སློབ་སྦྱོང་བྱེད་པ་ནང་བཞིན་ཨ་ནི་རྩེད་མོ་དེ་ལ་ཁེ་ཕན་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཡོ། འོ་དེ་ནི་སཔོར་ཊི་བྱེད་རོགས་བྱེད་ལབ། ནི་ང་ཨེཊ་ལཱསི་ཊི་དེ་སྤུ་གུ་ལོ་ཆུང་བ་ཚོ་ད་སློབ་གྲྭ་ཡོད་མཁན་ཚོ་ལ་དེ་ལ་དེ་ཌྲག་སི་དེ་ཚོ་དེ་ཞིག་ཨེ་ཝོའིཌ་བྱེད། ཨ་ནི་རྩེད་མོ་ལ་དོ་སྣང་སྤྲད། སློབ་སྦྱོང་ལ་དོ་སྣང་སྤྲད་འོ་དེ་ཡག་པོ་འདུག་ག་ཅི་ན་ཌྲག་སི་དེ་གནོད་མ་ཞིག་ཕན་ཐོགས་མ་རེད། རྩེད་མོ་དང་སློབ་སྦྱོང་དེ་ཡིན་མིན་དེ་ཕན་ཐོགས་མ་ཞིག་གནོད་སྐྱེལ་ཡ་ཁེ་གུ་བྱེད་མ་རེད། དེ་ཚང་མ་ལའིཕ་ཊའིམ་ནོ་ལེཇ་རེད། པི་ལིས་ཌྲག་སི་དེ་ཏིས་ཉུང་སང་ཞེས་ད་རང་སོང་ཡིན། ལགས་སོ། ཨ་ནི་ངས་མཐའ་མ་དེ་ལ་ད་ད་ལྟ་ཟླ་བ་འདི་གི་ཕྱི་ཚེས་14་ནས་ར་ཤི་ཡ་ནང་ལོགས་ལ་ཡ་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་འདུག་འགོ་འཛུགས་གནང་གི་ཡོད་རེད་བ། རྣམ་པ་ཚོ་འདི་ནང་ལོགས་ལ་ཅིག་རྒྱལ་ཁབ་སུ་ལ་རྒྱབ་སྐྱོར་གནང་གི་ཡོད་ན་ཁྱེད་རང་། ང་པོར་ཅུ་གལ། ང་བྷ་ར་ཟིལ་ལ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད། ག་རེ་ལབ་ན་ཁོ་རང་ཚོ་ད་ལྟ་བར་དུ་མང་ཤོས་ཐོབ་ཡོད་རེད། ཁྱེད་རང་། ང་པོར་ཅུ་གལ་ཡིན། ཨ་ནི་ང་རང་ཡང་རྩེད་འགྲན་དགའ་ཤོས་དེ་ཀྲི་སི་ཊི་ཡ་ནོ་རོ་ནལ་ཌོ་ཆགས་བསྡད་ཀྱི་ཡོད། ཨེ་ཛ་སི་པོར་ཊི་ལྟ་ན་རོ། ང་རང་དགའ་ཤོས་དེ་ཧྥ་རན་སི་ཡིན། ད་ང་དམིགས་བསལ་རྩེད་འགྲན་པ་ཁོ་རང་བྱེ་བྲག་ཅིག་དེ་ཡག་པོ་འདུག་གས་ཞུ་ཡས་མེད། ཡིན་ནའང་ཧྥ་རན་སི་རྒྱལ་ཁབ་དེ་ཅིག་ཐོབ་ན་བསམ་ས་རེད་དེ་དྲན་བསྡད་ཡོད། ལགས་ལགས། རྣམ་པ་ཚོའི་ནང་ལོགས་ལ་ཧྥ་རན་སི་གཉིས་འདུག་པོར་ཅུ་གལ་གཉིས་འདུག་གཅིག་བྷ་ར་ཟིལ་རེད་ཤག་ཨ་ནི་ང་རང་ཨར་ཇེན་ཊི་ན་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།